ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་སྒྲིལ་གཏོང་བའི་ཀུན་གླེང་གི་ལས་རིམ་དེ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་བོད་ཀྱི་མདོ་སྨད་རྔ་བ་ས་ཁུལ་དུ་ཉེ་ཆར་གཅིག་རྗེས་གཉིས་མཐུད་སྒོས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་རབ་དང་རིམ་པ་ཞིག་སྤེལ་བའི་འབྱུང་རྐྱེན་དང་། དེ་བཞིན་དུ་རྒྱ་ནག་གིས་རྔ་བ་ཀིརྟི་དགོན་དུ་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ཁག་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་གདན་འདྲེན་བྱས་ཡོད། ཡང་དེ་བཞིན་དུ་ཨ་རིའི་གྲོང་ཁྱེར་ནིའུ་ཡོརཀ་ནས་ཕ་ཡུལ་ཨ་མདོ་རྔ་བ་ནས་ཡིན་པའི་དོ་སྣང་ཅན་བསོད་ནམས་འཇིགས་ཁོ་ལགས་གདན་འདྲེན་བྱས་ཡོད། ཡིན་ན་ར་བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་གསར་འགྱུར་ལ་གཟིགས་པར་ཞུ། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་དང་བཅས། ད་རེས་ཀྱི་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་རྔ་བའི་ནང་གི་ད་ལྟའི་གནས་སྟངས་སྟོན་པའི་བརྙན་པར་ཞིག་བོད་ཀྱི་ཕྱི་ལོགས་ལ་ཐོན་པ་དང་། བོད་ཀྱི་ཕྱི་ལོགས་ན་རྒྱལ་གཅེས་འབོད་སྐུལ་གྱི་ལས་འགུལ་མུ་མཐུད་བྱུང་བཞིན་པ་དང་། རྒྱ་ནག་གཞུང་གི་མགྲིན་ཚབ་པས་རྔ་བའི་ནང་བརྟན་ལྷིང་ཡོང་ཕྱིར། དེ་གར་ཡོད་པའི་རྒྱ་ནག་གི་ས་གནས་སྲིད་གཞུང་གིས་དྲག་ཤུལ་ཅན་གྱི་ཐབས་ལམ་ལག་བསྟར་བྱ་རྒྱུ་ཡོད་པ་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ང་ཚོའི་ལས་རིམ་མུ་མཐུད་གཟིགས་རོགས་གནང་། ཧྥ་རན་སི་གི་AFPགསར་འགྱུར་ལས་ཁུངས་ཀྱི་གསར་འགོད་པ་ཞིག་རེས་གཟའ་ཟླ་བའི་ཉིན་ཨ་མདོ་རྔ་བའི་ནང་ཆུ་ཚོད་ཕྱེད་ཀ་ཙམ་རིང་བསྐྱོད་ཐུབ་སྟེ། ད་ལྟ་རྔ་བའི་ནང་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱས་ཏེ་ཡོད་པའི་བརྙན་པར་བརྒྱབ་ཐུབ་པ་མ་ཟད། ཕྱིར་འཁྱེར་ཡོང་ཐུབ་ཡོད་པ་རེད། རྒྱ་ནག་གི་དམར་ཤོག་ཚོགས་པས་བོད་ཀྱི་ཤར་རྒྱུད་མདོ་སྟོད་སྨད་ནང་གི་རྔ་བ་དང་དཀར་མཛེས་ཁུལ་གཉིས་རྒྱ་ནག་གི་ནུབ་རྒྱུད་ས་ཁོངས་དང་མཉམ་དུ་ཟི་ཁྲོན་ཞིང་ཆེན་ཟེར་བའི་ཁོངས་བཅུག་ཡུལ་གྱི་རྒྱ་རིགས་ས་ཡ་བརྒྱ་ཕྲག་ལྡན་པའི་ཞིང་ཆེན་དེའི་ནང་བོད་མི་རྣམས་གྲངས་ཉུང་ཞིག་ཡིན་པ་དང་། འདས་པའི་ལོ་ཤས་དང་ལྷག་པར་བོད་ཀྱི་ས་བྱི་ལོའི་ཞི་རྒོལ་ནས་དེ་ཁུལ་གྱི་བོད་པའི་ས་ཁུལ་ནང་རྒྱ་ནག་གཞུང་གིས་དཔུང་དམག་ཕོན་ཆེ་འགྲེམས་འཇོག་བྱས་པ་དང་། དེ་ཁུལ་གྱི་བོད་པའི་དགོན་པ་ཁག་གི་ནང་དམ་དྲག་དང་སྔོག་བཤེར་ལན་མང་བྱས། ཐར་པ་དོན་གཉེར་ལ་ཞུགས་པའི་བོད་མིའི་དགེ་འདུན་པ་དང་དགེ་འདུན་མ་རྣམས་ལ་རྒྱ་ནག་གི་དམར་ཤོག་ཚོགས་པའི་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོའི་བཀའ་བཀོད་ཤུགས་ཆེ་བྱས་ཏེ་ཡོད་པའི་ནང་། ཕྱི་ལོ་2009ཕྱི་ཟླ་2པའི་ནང་ཀིརྟི་དགོན་པའི་དགེ་འདུན་པ་བཀྲ་བྷེ་ལགས་ཀྱི་ལུས་པོ་ལ་མེ་སྤར་ནས་རྒྱ་ནག་གཞུང་ལ་འབོད་སྐུལ་དང་ངོ་རྒོལ་བྱས་རྗེས། ད་བར་ཀིརྟི་དགོན་གྲོང་ནང་དགེ་འདུན་པ་དང་སྔར་དགེ་འདུན་པ་ཡིན་པ་ཁྱོན་བསྡོམས་བརྒྱད་དང་། དཀར་མཛེས་ཀྱི་རྟའུ་ནང་དགེ་འདུན་པ་གཅིག་བཅས་བོད་མི་དགུའི་ལུས་པོ་ལ་མེ་སྤར་ནས་དེ་དག་གིས་ངོ་རྒོལ་བྱས་པའི་རྗེས། འདི་ཟླའི་ཕྱི་ཚེས་17སྟེ་རེས་གཟའ་ཟླ་བའི་ཉིན་རྔ་བའི་མ་མེ་བཙུན་དགོན་གྱི་དགུང་ལོ་20ནང་ཕེབས་པའི་དགེ་འདུན་མ་བསྟན་འཛིན་དབང་མོ་ལགས་ཀྱིས་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས། བོད་ལ་ཆོས་དད་རང་དབང་དགོས་ཞེས་སྐད་འབོད་སྐྱོན་བཞིན་ལུས་པོ་ལ་མེ་སྤར་ཏེ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་བཞིན་སྐུ་ཚེ་ལས་འདས་ཡོད་པ་དང་། གསར་འགོད་པ་བསྐྱོད་པར་དམ་དྲག་ཆེ་ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་ཧྥ་རན་སིའིAFPགསར་ཁང་གི་གསར་འགོད་པ་རོ་བྷར་ཊི་སྦེ་ཀེཊ་རྔ་བའི་ནང་བསྐྱོད་ཐུབ་པ་མ་ཟད། རྔ་བའི་ནང་དྲག་ཆས་བྱས་པའི་ཉེན་རྟོག་སོགས་ཀྱི་དཔུང་དམག་དང་བཅས་དམ་དྲག་ཤུགས་ཆེ་བྱས་ཡོད་པའི་གནས་སྟངས་སྟོན་པའི་བརྙན་པར་ཞིག་ཕྱིར་འཁྱེར་ཐུབ་ཡོད་པ་རེད། འདི་ག་VOAཨ་རིའི་རླུང་འཕྲིན་ཁང་གིས་ཁོང་ལ་རྔ་བའི་གནས་སྟངས་ཐོག་བཀའ་འདྲི་ཞུས་སྐབས་གསུངས་དོན་ལ། Was last week because of what had happened earlier this month. འདི་ཟླའི་ཟླ་སྟོད་དུ་རྔ་བའི་ནང་གནས་ཚུལ་བྱུང་བའི་རྐྱེན་གྱིས་རྔ་བའི་ནང་གནས་སྟངས་ག་འདྲ་ཡོད་པ་དང་། འདས་པའི་གཟའ་འཁོར་ནང་ཐད་ཀར་གང་བྱུང་བ་ཤེས་རྟོགས་ཕྱིར་རེས་གཟའ་ཟླ་བའི་ཉིན་རྔ་བར་ཕྱིན་པ་ཡིན། དེ་ཉིན་རྔ་བའི་ནང་བཙུན་མ་ཞིག་གི་སྐུ་ལུས་ལ་མེ་སྤར་བའི་གནས་ཚུལ་དེ་མཚན་མོ་རྔ་བའི་ཉེ་འཁྲིས་ཀྱི་ཧོན་ཉང་རྫོང་ནང་སླེབས་ཏེ་དྲ་ལམ་ནང་ནས་མ་གཏོགས་ཤེས་མ་བྱུང་། The county next to Aba. རྔ་བའི་གྲོང་ནང་ཆུ་ཚོད་ཕྱེད་ཀ་ཙམ་རིང་རླངས་འཁོར་ནང་འགྲོ་ཡ་བྱུང་སྐབས་པ་སེ་བརྒྱབ་ཡིན། དམག་མི་འགྲེམས་འཇོག་བྱས་ཡོད་མེད་ལྟ་འདོད་བྱུང་སྟེ་ངེས་གཏན་བཟོ་བར་དུས་ཚོད་རག་མ་བྱུང་། འོན་ཏེ་ཉེན་རྟོག་པ་དཀྱུས་མ་དང་དྲག་ཆས་ཐོགས་པའི་ཉེན་རྟོག་པ་མང་པོ་འགྲེམས་འཇོག་བྱེད་སྟངས་དེ་ཡིས་དྲག་པོའི་ཁྲིམས་གཞི་འདོམས་པ་དང་ཁྱད་མེད་འདྲ་རེད་འདུག་དྲག་པོའི་ཁྲིམས་གཞི་ཟེར་དུས་དམག་མི་འགྲེམས་འཇོག་དགོས་ཡོད་རེད། དམག་མི་ཡིན་མིན་ང་ཚོས་ངེས་གཏན་གཙང་ཐག་གཅོད་ཐུབ་མ་སོང་། འོན་ཀྱང་དམ་དྲག་ཧ་ཅང་ཆེན་པོ་འདུག་དཔུང་དམག་དེ་དག་འགྲེམས་འཇོག་བྱས་པའི་ནང་མི་མང་གི་ཟིང་འཁྲུག་བསླངས་ས་ཞིག་ཁྱོན་ནས་མི་འདུག་བཙན་བྱོལ་བོད་གཞུང་གི་བཀའ་ཤག་གསར་པ་ནས་རྒྱ་ནག་གཞུང་དང་བོད་རྒྱ་འབྲེལ་མོལ་གང་མྱུར་ཡོང་ཐབས་བཀོད་མངགས་དང་འབྲེལ། བཀའ་ཤག་དང་སྤྱི་འཐུས་ཟུང་འབྲེལ་གྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་ཚུལ་ལ་གདུང་སེམས་མཉམ་སྐྱེད་ཀྱི་བསྔོ་བ་མཆོད་འབུལ་དང་། རྒྱལ་སྤྱི་ནས་རོགས་རམ་སོགས་ཀྱི་ལས་འགུལ་རྒྱ་ཆེ་ཕྱི་ཚེས་19ཉིན་སྤེལ་བ་དེ་དེ་རིང་ཡང་མུ་མཐུད་བྱུང་བཞིན་ཡོད་འདུག་བོད་ནང་གི་གཞིས་ལུས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ངང་བྱེས་ལ་ཡོད་པའི་བོད་མི་རྣམས་ཀྱིས་མཆོད་མེ་སྟོང་ཕྲག་འབུལ་ཞིང་བསྔོ་བ་སྨོན་ལམ་འདོན་པ་དང་དུས་མཚུངས། རྒྱ་ནག་གཞུང་ལ་ངོ་རྒོལ་ཆེད་འཚེ་མེད་ཞི་བའི་ཐབས་ལམ་གྱི་ངོ་རྒོལ་སྐད་འབོད་དེ་རིང་ཡང་བྱས་ཡོད་པར། རྒྱ་གར་གྱི་རྒྱལ་ས་ལྡི་ལིར་དེ་རིང་བོད་པའི་སློབ་ཕྲུག་གཞོན་ནུ་རྣམས་ཀྱིས་གོ་སྒྲིག་བྱས་ཏེ་རྒྱ་ནག་གཞུང་ལ་ངོ་རྒོལ་དང་རྒྱལ་སྤྱིའི་རོགས་རམ་ཕྱིར་སྐད་འབོད་གོམ་བགྲོད་བྱས་ཡོད་འདུག་པ་དང་། ཁ་ས་དེ་གར་བོད་ཀྱི་བུད་མེད་རྣམས་ཀྱིས་སྣེ་ཁྲིད་དེ་དེ་དག་གི་ངོ་རྒོལ་ལས་འགུལ་བྱས་ཡོད་པ་རེད། བོད་མིའི་ལས་འགུལ་སྤེལ་སར་རྒྱ་གར་གྱི་གཞུང་ཞབས་དང་གྲོས་ཚོགས་འཐུས་མི། བླ་མ་སོགས་མང་པོས་རྒྱབ་སྐྱོར་དང་བོད་ནང་གི་བོད་མིར་གདུང་སེམས་མཉམ་སྐྱེད་ཞུ་བར་ཕེབས་ཡོད་འདུག་བོད་ནང་གཅིག་མཇུག་གཉིས་མཐུད་ལ་དགུང་ན་ཕྲ་བའི་བོད་མིའི་དགེ་འདུན་པ་དང་དགེ་འདུན་མས་རྒྱ་ནག་གཞུང་ལ་ངོ་རྒོལ་དང་འབོད་སྐུལ་བྱས་ཏེ་སྐུ་ལུས་ལ་མེ་སྤར་བའི་བྱུང་རྐྱེན་གྱི་འགན་དེ་རྒྱ་ནག་གཞུང་ལ་ཡོད་པ་གསུངས་བཞིན། བཙན་བྱོལ་བོད་གཞུང་གི་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཀྱི་ལྷག་དཀར་ཉིན་བོད་མིའི་སྡོད་གནས་ཡོངས་ཁྱབ་200་དུས་གཅིག་གི་སྔ་ན་མ་གྲགས་པའི་ལས་འགུལ་སྤེལ་གནང་སྐབས། འཛམ་གླིང་གི་རང་དབང་ལུང་པ་གང་སར་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ། དེ་བཞིན་ཡུ་རོབ་ནང་བོད་པའི་ཆོས་ཚོགས་སོགས་ཀྱིས་ཀྱང་རྒྱ་ནག་གཞུང་ལ་ངོ་རྒོལ་དང་རྒྱལ་སྤྱིའི་རོགས་རམ་ཡོང་བའི་ལས་འགུལ་རྒྱ་ཆེ་སྤེལ་ཡོད་པ་རེད། བཀའ་ཤག་ནས་རྒྱ་ནག་གཞུང་ལ་བོད་ནང་དྲག་གནོན་མཚམས་འཇོག་དང་བོད་དུ་རང་དབང་གསར་འགོད་གཏོང་དགོས་པ་དང་། རྒྱ་ནག་གཞུང་གིས་བོད་མིའི་དཀའ་ངལ་ཞི་བའི་ངང་སེལ་རྒྱུ་གསུངས་པ་མ་ཟད། མཉམ་འབྲེལ་རྒྱལ་ཚོགས་ལ་བོད་ནང་དངོས་དོན་ཞིབ་འཇུག་ཆེད་འཕྲལ་དུ་མི་སྣ་གཏང་དགོས་པའི་འབོད་སྐུལ་ཞུས་གནང་ཡོད་པ་རེད། སེལ་ཐབས་བྱེད་རྒྱུ་ཡི་ཚབ་ཏུ། ད་རེས་བཙན་བྱོལ་བོད་གཞུང་གི་འཛིན་སྐྱོང་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་གསར་པས་ཟུང་འབྲེལ་གྱི་ལས་འགུལ་མི་འདྲ་བ་འདི་ལྟར་བསྐྱངས་བར་རྒྱ་གར་གྱི་རྒྱལ་ས་ལྡི་ལིར་ལས་འགུལ་ནང་ཞུགས་པ་རྣམས་ཀྱིས་དགའ་བསུ་ཞུ་བཞིན་ཡོད་འདུག། དེ་རིང་ལས་འགུལ་འདི་སྤེལ་བ་ནི་ཞེ་དྲག་ཡག་པོ་རེད་བསམ་གྱི་འདུག། ག་ཅི་ན་བོད་ནང་ལ་ད་དཀའ་ངལ་ཞེ་དྲག་འཕྲད་བསྡད་ཡོད་ར། དེ་འདྲ་སོང་ཙང་སྤྱིར་བཏང་གི་སྤྱི་འཐུས་རྣམ་པ་ཚོ་རེད། བཀའ་བློན་རེད། གཞུང་ཞབས་ཀྱི་ལས་བྱེད་ཚང་མས་ཀྱི་ཕྱག་ལས་ཞེ་དྲག་གནང་བསྡད་ཡོད་ར། ཨ་ནི་ད་ལྟ་དམིགས་བསལ་གྱི་གནས་ཚུལ་དེ་འདྲའི་ཛ་དྲག་ཅིག་ཡིན་དུས་ཙམ་པ་དངོས་གནས་དྲང་གནས་ཀྱི་མ་ས་ཁྲ་སྒང་ཐོན་ནས་ལས་ཀ་བྱེད་དགོས་པའི་དུས་ཚོད་ཅིག་སླེབས་ཡོད་དུས་ཙམ་པ་ཞེ་དྲག་གི་རྗེས་སུ་ཡི་རང་བྱེད། ད་ང་ཚོ་དབུ་ཁྲིད་རྣམ་པ་ཚོ་སྒང་ལ་ཐོན་དུས་ཙམ་པ་མི་མང་དེ་ཚོ་ཡང་དངོས་གནས་དྲང་གནས་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཤག་རེད་བསམ་གྱི་འདུག་ར། འདི་ཡང་གནས་སྐབས་དུས་ཚོད་ཐུང་ཐུང་ཅིག་རིང་ག་གཅིག་པུ་མེད་པ་བྱས་ནས་ཁོ་བོད་ནང་གི་དཀའ་ངལ་ད་མ་སེལ་བར་དུ་ག་ཚད་གཞི་རྒྱ་ཆེན་པོ་གི་ལས་འགུལ་སྤེལ་ཐུབ་ཐུབ་ཅིག་ང་ཚོ་སྤེལ་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག། 16་ནས་འགོ་བཙུགས་ད་ལྟ་བར་དུ་ཨ་ནི་བོད་མི་མི་བརྒྱད་དགུ་ཞིག་མར་འཕྲོ་བརླག་བཏང་གནང་སོང་། འདི་ཡིན་དུས་ཚང་མ་ལ་དངོས་གནས་དྲང་གནས་ང་ཚོས་ཨ་ནི་བོད་དོན་ཐོག་ལ་རྒྱབ་སྐྱོར་གནང་རོགས་ཞེས་ཤུགས་ཆེན་པོ་གནང་རོགས་ཞེས་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་བྱས་ན་ཅིག་ལས་འགུལ་འདི་གི་ད་གྲུབ་འབྲས་འདྲ་བོ་དེ་དངོས་གནས་དྲང་གནས་ཤུགས་ཆེན་པོ་ཅིག་དང་རྒྱ་ནག་གཞུང་ལ་ཨ་ནི་གནོན་ཤུགས་ཤུགས་ཆེན་པོ་ཅིག་སྤྲད་ཐུབ་ཀྱི་རེད་བསམ་པའི་ང་རང་ཚོར་སྣང་དེ་འདྲ་ཅིག་བྱུང་སོང་། གང་ཡིན་ཟེར་ན་གཅིག་ནས་བོད་གཞུང་རེད། ཨ་ནི་དེ་ནང་ལོགས་ནས་བཀའ་ཤག་དང་སྤྱི་འཐུས་གཉིས་གཅིག་སྒྲིལ་གྱི་ཐོག་ནས་སྒྲིག་དུས་ཙམ་པ་ལ་ད་ལྟ་བར་དུ་བཙན་བྱོལ་ནང་ལ་ཕལ་ཆེར་བྱུང་མ་མྱོང་མཁན་གྱི་ཨ་ནི་ལས་འགུལ་ཅིག་ཆགས་བསྡད་ཀྱི་ཡོད་ཙང་། ད་ལྟ་ཡིན་ན་རེད་པས་སི་པེ་ནིཤ་དང་ཨ་ནི་ཇར་མ་ནི་དང་རྒྱ་གར་རྒྱལ་ཡོངས་ཀྱི་ཚགས་ཤོག་དེ་ནས་མང་པོ་ཅིག་གིས་ཨ་ནི་རྒྱབ་སྐྱོར་བྱས་ནས་འདུག་བྱས་ནས་གསལ་བསྒྲགས་འགྲོ་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གི་མགྲིན་ཚབ་པས་ཟླ་བ་བདུན་ནང་བོད་ནང་གཞོན་ནུ་དགུས་རང་གི་ལུས་ལ་མེ་སྤར་བ་ནི་བོད་ཀྱི་ཕྱི་ལོགས་ནས་བརྒྱུད་སྐུལ་བྱས་པ་དང་། ས་གནས་སུ་བརྟན་ལྷིང་ཡོང་ཕྱིར་དེ་གར་ཡོད་པའི་རྒྱ་ནག་གཞུང་གི་ས་གནས་སྲིད་གཞུང་གི་དྲག་ཤུལ་ལྡན་པའི་ཐབས་ལམ་སྤེལ་འཆར་སོགས་བརྗོད་ཡོད་འདུག། རེས་གཟའ་ལྷག་པའི་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱུན་ལྡན་གསར་འགོད་སྐོང་ཚོགས་སྐབས། རྒྱ་ནག་གཞུང་གི་མགྲིན་ཚབ་པ་ཅང་ཡུས་ཀྱིས་གསར་འགོད་པ་ཚོར་ལྔ་པའི་ནང་ནས་བོད་མིའི་མངོན་འདོད་ཀྱི་འབོད་ཚིག་སྐད་འབོད་བྱས་ཏེ་རྒྱ་ནག་གཞུང་ལ་འབོད་སྐུལ་དང་ངོ་རྒོལ་བྱས་ཤིང་རང་གི་ལུས་ལ་མེ་སྤར་བའི་དོན་རྐྱེན་ཁག་དྲག་པོའི་འཇིགས་སྐུལ་བའི་བྱ་སྤྱོད་ཡིན་པ་བརྗོད་ཡོད་འདུག། 那么我们看到，事件发生以后，境外的藏独势力达赖集团呢， རྒྱ་ནག་གཞུང་གི་མགྲིན་ཚབ་པ་དེས་བརྗོད་པར། དོན་རྐྱེན་དེ་རྗེས་ཕྱི་རྒྱལ་ལ་ཡོད་པའི་བོད་པའི་རང་བཙན་ཤོག་ཁག་དང་ཏཱ་ལའི་བླ་མ་ལ་དགའ་བའི་ཤོག་ཁག་གི་ཐལ་སྤྱོད་དེ་ཚོར་སྐྱོན་བརྗོད་བྱེད་རྒྱུའི་ཚབ་ལ་མཛད་འགན་སྤྲད་དེ་དྲིལ་བསྒྲགས་བྱས་པ་ང་ཚོས་མཐོང་བྱུང་། ཁོང་ཚོས་མི་སྣོན་པའི་གི་ད་དུང་རྗེས་སུ་འབྲང་ཡག་བཟོ་གི། ལུས་ལ་མེ་སྤར་ཏེ་རང་སྲོག་གཅོད་རྒྱུ་འདི་འདྲས་བརྟན་ལྷིང་གཏོར་ཏེ་རྒྱལ་ཁབ་ཁ་བྲལ་གཏོང་སྲིད་པ་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད། བྱ་སྤྱོད་འདི་འདྲ་རྣམ་པ་འགབ་པའི་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་རེད། 是一种变相的暴力恐怖行为。 དེ་ཉིན་ཨ་མདོ་རྔ་པར་དགེ་འདུན་མ་བསྟན་འཛིན་དབང་མོ་ལགས་ཀྱིས་ལུས་ལ་མེ་སྤར་བ་དང་ཁམས་དཀར་མཛེས་ཀྱི་གསེར་རྟ་རྫོང་ནས་བོད་ཀྱི་རྒྱལ་མཆོག་༸གོང་ས་ཡིད་བཞིན་ནོར་བུ་མཆོག་བོད་ལ་ཕྱིར་ལོག་གདན་འདྲེན་ཞུ་དགོས་པ་དང་། བོད་ལ་རང་དབང་དགོས་པ་མི་མང་གིས་སྐད་འབོད་བྱས་སྐབས་རྒྱ་ནག་གཞུང་གི་ཉེན་རྟོག་པས་བོད་མི་གཉིས་ལ་མེ་མདའ་རྒྱག་པའི་གནས་ཚུལ་བྱུང་སྟེ་ཉིན་གཉིས་ཕྱིན་པའི་སྐབས་ཡིན་པ་རེད། ད་དུང་རྒྱ་ནག་གཞུང་གི་མགྲིན་ཚབ་པ་དེས་བོད་པའི་ས་ཁུལ་དེ་ཚོར་དྲག་ཤུལ་ཅན་གྱི་ཐབས་ལམ་ལག་བསྟར་བྱ་འཆར་བརྗོད་པར། 我想地方政府会采取必要的 ས་གནས་སུ་ཡོད་པའི་རྒྱ་མིའི་ས་གནས་གཞུང་གིས་དགོས་ངེས་དང་ནུས་པ་ལྡན་པའི་བྱ་ཐབས་སྤེལ་ཏེ་ལུགས་མཐུན་གྱི་ཆོས་ལུགས་བྱེད་སྒོ་དང་སྤྱི་ཚོགས་བདེ་འཇགས། མི་རིགས་ཚང་མའི་སྲོག་དང་ནོར་སྲུང་སྐྱོབ་བྱེད་ངེས་ཡིད་ཆེས་བྱེད་ཀྱི་ཡོད། ཡང་ཁ་ས་རེས་གཟའ་ཕུར་བུའི་ཉིན་རྒྱུན་ལྡན་གསར་འགོད་སྐོང་ཚོགས་སར་རྒྱ་ནག་གཞུང་གི་མགྲིན་ཚབ་པ་དེས་བོད་ཐོག་རྒྱལ་སྤྱིའི་རྒྱལ་ཁབ་ཁག་གིས་བར་འདུམ་བྱེད་རྒྱུར་རྒྱ་ནག་གཞུང་གིས་ངོ་རྒོལ་བྱེད་ཀྱི་ཡོད་པ་བརྗོད་པར། 西藏事务是中国的内政，根本不存在达赖集团以及所 རྒྱ་ནག་གཞུང་གི་མགྲིན་ཚབ་པས་བརྗོད་པར། བོད་མིའི་གནད་དོན་རྣམས་རྒྱ་ནག་གི་ནང་སྲིད་གནད་དོན་ཡིན། ཏཱ་ལའི་བླ་མ་ལ་དགའ་བའི་ཤོག་ཁག་དང་རྒྱབ་སྐྱོར་བས་བོད་ཀྱི་དཀའ་ངལ་ཞེས་དྲིལ་བསྒྲགས་བྱས་པས་བོད་ཀྱི་དཀའ་ངལ་ཟེར་བ་དེ་འདྲ་ཡོད་མ་རེད། མི་རིགས་ཁ་བྲལ་ལ་རྒྱ་ནག་གཞུང་གིས་ངོ་རྒོལ་ཤུགས་ཆེ་བྱེད་ཀྱི་ཡོད་རེད་ལ། རྒྱ་ནག་རྒྱལ་ཁབ་ཀྱི་མངའ་ཁོངས་དང་མངའ་དབང་སྲུང་སྐྱོབ་ནམ་ཡང་བྱེད་ཀྱི་རེད། བོད་ཀྱི་དཀའ་ངལ་ཞེས་པ་དེར་ཁག་བཏགས་ནས་རྒྱལ་ཁབ་སུས་ཀྱང་རྒྱ་ནག་གི་ནང་སྲིད་ལ་བར་འདུམ་བྱས་པ་ཡོང་ན་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་རེད། 中国的内政。 རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཁག་གིས་སྤྱི་ཟླ་11གི་ཚེས་2ཉིན་རྒྱ་ནག་གི་སྲིད་འཛིན་ཧུ་ཅིན་ཏའོ་ཧྥ་རན་སི་ནང་བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་20འི་ཚོགས་ཆེན་ལ་སླེབས་མཚམས་བོད་ཀྱི་དཀའ་ངལ་སེལ་བར་རྒྱལ་སྤྱིའི་རྒྱབ་སྐྱོར་དང་བར་འདུམ་ཡོང་བའི་ལས་འགུལ་འཛམ་གླིང་ཡོངས་ཁྱབ་ཡོང་བར་སྐུལ་མ་བྱེད་བཞིན་ཡོད་པ་རེད། ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་ལི་པི་ཡའི་ནང་རྒྱལ་ཁབ་དེའི་དྲག་གནོན་ཅན་གྱི་འགོ་ཁྲིད་ཟུར་པ་མའོ་མར་གྷ་དཱ་ཧྥི་བསད་ཡོད་པ་རེད། གནས་ཚུལ་དེ་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། འཛམ་གླིང་ནང་འཇིགས་སྐུལ་དྲག་སྤྱོད་ཀྱི་དངངས་འཚབ་གནས་སྟངས་བསྐྲུན་པའི་ལོ་རྒྱུས་དམར་རྗེན་ཡོད་མཁན་དང་། སོ་སོའི་རྒྱལ་ཁབ་ནང་ཁ་ནས་མི་དམངས་ཀྱི་སྤྱི་མཐུན་ཡིན་པའི་འབོད་སྒྲ་སྒྲོག་བཞིན་དུ། དོན་དངོས་ལ་སྲིད་དབང་སྒེར་གཅོད་ཁོ་ནའི་ཐོག་དྲག་གནོན་གྱིས་དབང་སྒྱུར་བྱེད་མཁན་ལི་པི་ཡའི་འགོ་ཁྲིད་མོ་མར་གྷ་དཱ་ཕི་ཁ་སང་གཟའ་ཕུར་བུའི་ཉིན་གྱེན་ལོག་པའི་ལག་འོག་ཏུ་འདས་གྲོངས་གྱུར་ཡོད་པ་རེད། ལི་པི་ཡ་ནང་མི་དམངས་ཀྱིས་གནམ་ལ་མེ་མདའ་བརྒྱབ་པ་དང་གཞས་དང་ཞབས་བྲོ་བརྒྱབ་ནས་དཔོན་རིགས་དེ་འདས་གྲོངས་གྱུར་པའི་དགའ་སྟོན་གྱི་དཔལ་ལ་རོལ་ཡོད་འདུག། དེ་དང་ཕྱོགས་མཚུངས་འཛམ་གླིང་གི་འགོ་ཁྲིད་མང་པོ་ཞིག་གིས་མི་ངན་དེ་འདས་གྲོངས་གྱུར་པའི་ཐོག་གནས་ཚུལ་ལ་དགའ་བསུ་གནང་སྟེ། ད་ཆ་ལི་པི་ཡའི་མི་མང་ཚོར་དམངས་གཙོ་དང་རང་དབང་ལོངས་སྤྱོད་བྱེད་པའི་གོ་སྐབས་བཟང་པོ་ཞིག་ཐོབ་པ་རེད་ཅེས་བརྗོད་འདུག། Who now have the opportunity to determine their own destiny in a new and democratic Libya. མོ་མོ་གྷ་དཱ་ཕི་ནི་འདས་པའི་མི་ལོ་42་ཙམ་གྱི་རིང་འཛམ་གླིང་ནང་རྒྱལ་ཁབ་ཀྱི་འགོ་ཁྲིད་གདུག་རྩུབ་ཆེ་ཤོས་དེ་ཡིན་པ་དང་། དེ་བཞིན་མི་དེ་ནི་ཀུན་ལ་མི་མཐུན་པའི་ཁྱད་མཚར་ཞིང་དཀྲོག་ངོམ་ཆེ་ཤོས་ཤིག་ཀྱང་ཡིན་པ་རེད། ཡང་མི་དེ་ནི་རྒྱལ་ཁབ་ཆུང་ཆུང་ཞིག་གི་འགོ་ཁྲིད་ཀྱིས་རྒྱལ་སྤྱིའི་སྡིངས་ཆའི་ཐོག་ཤུགས་རྐྱེན་ཆེ་ཤོས་ཐེབས་པ་བཟོ་མཁན་དེ་ཡང་ཡིན་འདུག། འོན་ཀྱང་ཁོ་པའི་སྐད་གྲགས་ནི་གདུག་རྩུབ་ཅན་གྱི་བྱ་སྤྱོད་ལ་བརྟེན་ནས་བྱུང་ཡོད་པ་རེད། དེ་ལྟར་ཡིན་ན་ཡང་ད་བར་མི་དེར་དམར་གསོད་གཏོང་ཐབས་ཀྱི་ངན་སྐུལ་དང་། ཨ་མི་རི་ཀས་མཁའ་ཐོག་ནས་གཏོར་རྒོལ་བྱས་པ་དང་། དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་དཔལ་འབྱོར་གྱི་ཉེས་ཆད་བཀལ་བ་སོགས་གང་འདྲ་བྱས་ན་ཡང་དེ་ཚོ་ལས་རྣམ་པར་རྒྱལ་ཏེ་གནས་ཡོད་པ་རེད། ཡིན་ན་ཡང་ད་རེས་གྱེན་ལོག་པའི་མནའ་འབྲེལ་མཐུན་ཚོགས་ཀྱི་དྲག་རྒོལ་གྱི་འོག་ལ་རང་གི་སྐྱེས་ཡུལ་སར་ཏི་ཞེས་པ་དེ་བྱེ་ཐང་གྲོང་རྡལ་དེར་ཚེའི་འཕེན་པ་རྫོགས་ཡོད་པ་རེད། མོ་མར་གྷ་དཱ་ཕི་ནི་ཨོ་ས་མ་བིན་ལ་དིན་གྱི་སྔོན་ལ་ལོ་མང་པོའི་རིང་ཨ་མི་རི་ཀས་འཛམ་གླིང་མི་དམངས་ཀྱི་དགྲ་བོ་དང་པོ་དེ་ཡིན་པར་ངོས་འཛིན་བྱས་ཡོད་པ་རེད། མི་དེ་ཡིས་འཛམ་གླིང་གི་ཁྲོད་དུ་འཇིགས་སྐུལ་དྲག་སྤྱོད་རུ་ཚོགས་ཀྱི་ངན་སྤྱོད་དང་གསར་བརྗེའི་ངན་སྐུལ་དང་མཐུན་འགྱུར་སྦྱར་བ་བཅས་ལ་ཞེད་སྣང་དང་དངངས་འཚབ་བྱེད་ཡ་ཞིག་ཆགས་ཡོད་པ་རེད། ཕྱི་ལོ་1981་ལོར་Newsweek གསར་ཤོག་གིས་མི་དེ་ནི་འཛམ་གླིང་གི་མི་ངན་ཉེན་ཁ་ཚ་ཤོས་དེ་ཡིན་པར་ངོས་འཛིན་བྱས་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་འདས་པོ་རོ་ནལ་རེ་གན་གྱིས། མི་དེ་ནི་དཀྱིལ་ཤར་གྱི་ཁྱི་སྨྱོན་པ་དེ་ཡིན་པར་ཐེར་འདོན་བྱས་ཡོད་འདུག། ཡང་གནས་ཚུལ་དེ་ཚོ་ནི་མི་དེ་ཡིས་བསམ་ཡུལ་ལས་འདས་པའི་གདུག་རྩུབ་ཀྱི་ངན་སྤྱོད་ཚབས་ཆེ་ཤོས་དེ་སྤེལ་བའི་སྔོན་ལ་ཡིན་པ་རེད། དེ་ཡང་ཕྱི་ལོ་1988་ལོར་གྷ་དཱ་ཕི་ཡི་གཞུང་གིས་སྐོཊ་ལན་ཡུལ་གྱི་ལོ་ཀ་པི་ས་ཐོག་ཏུ་འཕུར་སྐྱོད་བྱེད་མཁན་འགྲུལ་སྐྱེལ་གནམ་གྲུ་པེན་ཨེམ་103་རྟགས་ཅན་གྱི་ཐོག་ལ་དོལ་པོའི་ནང་འབར་རྫས་འབེན་འཇོག་བྱས་པའི་དྲག་སྤྱོད་ཀྱི་འོག་ལ་ཨ་རི་བ་ཤུགས་ཆེན་པོ་ཞིག་ཐེ་བའི་མི་མང་270་ཐམ་པ་དམར་བསད་བཏང་ཡོད་པ་རེད། འོན་ཀྱང་དེའི་རྗེས་ལ་མི་དེ་ཡིས་དེ་སྔའི་དྲག་སྤྱོད་ཁག་རྒྱབ་ལ་བསྐྱུར་བ་ལྟ་བུ་བྱས་ཏེ། མི་དེ་ནི་ཕྱི་ལོ་2001་གི་ལོའི་སྤྱི་ཟླ་9་པའི་ཚེས་11་གི་ཉིན། འཇིགས་སྐུལ་བས་ཨ་མི་རི་ཀའི་ཐོག་གཏོར་རྒོལ་བྱས་པ་དེར་སྐྱོན་བརྗོད་བྱེད་མཁན་ཨ་རབ་རྒྱལ་ཁབ་ཀྱི་འགོ་ཁྲིད་དང་པོ་དེ་ཆགས་ཡོད་པ་མ་ཟད། ཕྱི་ལོ་2003་གྱི་ལོར་ཁོ་པས་དེ་སྔ་པེན་ཨེམ་གནམ་གྲུར་གཏོར་རྒོལ་གྱི་ནང་ཐེ་བྱུས་ཡོད་པ་ངོས་ལེན་དང་བློ་འགྱོད་གསལ་སྟོན་བྱས་ཏེ། འབྲེལ་ཡོད་ལ་གུན་གསབ་ཀྱང་སྦྱར་ཡོད་པ་རེད། འོན་ཀྱང་མི་དེ་ནི་ཨལ་ཁ་ཏའི་འཇིགས་སྐུལ་དྲག་སྤྱོད་རུ་ཚོགས་ཀྱི་འགོ་ཁྲིད་ཨོ་སི་མ་བིན་ལ་ཏིན་བསད་པའི་རྗེས་ལ་ངེས་པར་ལག་ཏུ་ཐེབས་དགོས་པའི་མི་ངན་ཨང་དང་པོ་དེ་ཡིན་པའི་ཁར། ད་ལོ་ཨ་རབ་ཡུལ་གྲུ་ཁག་གི་ནང་ལོ་མང་རིང་སྲིད་དབང་སྒེར་གཅོད་ཀྱི་དབང་སྒྱུར་འོག་གནས་པའི་མི་མང་ཚོས་རང་དབང་དང་དམངས་གཙོའི་ལས་འགུལ་སྤེལ་ཏེ། སོ་སོའི་འགོ་ཁྲིད་ངན་རྩུབ་ཅན་ཚོར་ངོ་རྒོལ་བྱས་པ་ལྟར། ལི་པི་ཡ་ནང་ལ་ཡང་དེ་མཚུངས་ཀྱི་མི་མང་གི་གྱེན་ལངས་བྱུང་བར། གྷ་དཱ་ཕི་ཡི་གཞུང་གིས་མི་མང་གི་བདེ་སྡུག་ལ་ཉན་འཇོག་བྱེད་རྒྱུ་ཕར་བཞག། མི་མང་དེ་རིགས་ཐོག་དྲག་གནོན་བྱེད་རྐྱང་བྱས་པ་དེ་ཡིས། རྒྱལ་སྤྱིས་མི་དེའི་ཐོག་སླར་ཡང་ལྟ་སྣང་མཐོང་ཕྱོགས་ངན་པ་ཞིག་ཆགས་པ་མ་ཟད། མི་མང་རྣམས་ཁོང་ཁྲོས་ཡར་ལངས་བྱེད་ཤུགས་ཆེ་བར་ཕྱིན་ཏེ། མཐར་ཁ་སང་སྤྱི་ཟླ་10་པའི་ཚེས་20་ཉིན་དཔོན་རིགས་དེ་ཁོ་ཚོའི་ལག་འོག་ཏུ་ཐེབས་ཏེ་བསད་ཡོད་པ་རེད། དཔལ་འབྱོར་ནང་དཀའ་ཚེགས་འཕྲད་པའི་ཨ་མི་རི་ཀའི་ནང་གཞུང་སར་ཚོང་པའི་ཤུགས་རྐྱེན་ཆེ་བ་སོགས་ཐོག་ངོ་རྒོལ་བྱུང་བཞིན་པའི་ཐོག་ནོར་བུ་བསམ་འཕེལ་ལགས་ཀྱིས་ཕྱོགས་སྒྲིག་གནང་བ་ཞིག་གཤམ་ལ་གཟིགས་རོགས་གནང་། དེང་སྐབས་རྒྱལ་སྤྱིའི་ནང་ལ་དཔལ་འབྱོར་ཉམས་རྒུད་ལ་བརྟེན་ནས་མི་མང་གི་འཚོ་རྟེན་ལས་ཀ་ཤོར་བ་དང་དཔལ་འབྱོར་དབུལ་ཕྱུག་གི་ཁྱད་པར་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འདིའི་འོག་ལ། མི་མང་གི་ངོ་རྒོལ་ལས་འགུལ་འདི་འགོ་འཛུགས་བྱས་ཏེ་ཟླ་བ་གཅིག་ལྷག་སོང་བའི་རྗེས་སུ། རེས་གཟའ་སྤེན་པའི་ཉིན་མོ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གཙོས་པའི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མི་མང་སྟོང་ཕྲག་མང་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱས་ཡོད་པ་རེད། The rich are getting richer while the poor are sitting down. འབྱོར་ལྡན་པ་ཚོ་ནི་ཕྱུག་ཏུ་འགྲོ་བཞིན་པ་དང་དབུལ་ཕོངས་རྣམས་ནི་རང་གི་བསམ་ཚུལ་ཤོད་རྒྱུ་ཙམ་ལས་ལས་དོན་བྱེད་རྒྱུའི་ནུས་པ་མེད་པའི་གནས་སྟངས་འདི་ལ་ང་ཚོས་ངོ་རྒོལ་བྱེད་ཀྱི་ཡོད། དེ་ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ད་རེས་ལས་འགུལ་དེ་འགོ་འཛུགས་བྱས་པ་ནས་བཟུང་ད་ཆ་འཛམ་གླིང་ཡོངས་ཁྱབ་ཀྱི་གྲོང་ཁྱེར་མང་པོ་ཞིག་གི་ནང་ལ་མི་མང་སྟོང་ཕྲག་མང་པོས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདྲ་མཚུངས་ཤིག་སྤེལ་བཞིན་པ་རེད། འཇར་མ་ནིའི་ནང་ལ་མ་རྐང་ཚོང་རའི་བསྟི་གནས་གྲོང་ཁྱེར་ཧྥ་རང་ཧྥར་གྱི་ནང་ལ་མི་མང་སྟོང་ཕྲག་མང་པོས་ཡུ་རོབ་དངུལ་ཁང་གི་ཕྱོགས་སུ་གོམ་བགྲོད་བྱས་ཏེ་ངོ་རྒོལ་བྱས་ཡོད་པ་རེད། Ja, also das ist offensichtlich, dass འབྱོར་ལྡན་པ་དང་དབུལ་ཕོངས་ཀྱི་དབར་ལ་ཁྱད་པར་གྱི་བར་སྟོང་དེ་ཇེ་ཆེར་འགྲོ་བཞིན་པ་འདི་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་མངོན་གསལ་ཚོར་སྣང་བྱུང་བཞིན་པ་རེད། དེང་སྐབས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལ་དཔལ་འབྱོར་གྱི་ཁེ་ཕན་འདྲ་མཉམ་མེད་པའི་དབུལ་ཕྱུག་གི་བར་སྟོང་འདིའི་རྒྱུ་རྐྱེན་འདི་ནི། འབྱོར་ལྡན་པ་རྣམས་ཀྱི་སྒེར་སེམས་འདོད་རྔམ་དང་གཞུང་གི་སྟངས་འཛིན་འཐུས་ཤོར་ལ་བརྟེན་ནས་ཡིན་པའི་སེམས་ཚོར་ཡོངས་ཁྱབ་ཅིག་འབྱུང་བཞིན་པ་འདིའི་འོག་ལ། དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་ལ་ཡང་མི་མང་སྟོང་ཕྲག་མང་པོས་སེན་པོལ་ཡེ་ཤུའི་ལྷ་ཁང་ནས་ལོན་ཌོན་གྱི་མ་རྐང་ཚོང་ལས་བསྟི་གནས་ཁང་གི་བར་དུ་གོམ་བགྲོད་བྱས་ཏེ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཡང་ཧྥ་རན་སི་གི་རྒྱལ་ས་པེ་རིས་ཀྱི་ནང་ལ་ཡང་དེང་སྐབས་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་20འི་ནོར་སྲིད་བློན་ཆེན་རྣམ་པ་ལྷན་འཛོམས་གནང་སྟེ། རྒྱལ་སྤྱིའི་དཔལ་འབྱོར་ཉམས་རྒུད་ཀྱི་དཀའ་རྙོག་འདི་དག་སེལ་ཐབས་ཀྱི་ཐོག་ལ་བཀའ་གྲོས་གནང་བཞིན་པའི་སྐབས་འདིར། མི་མང་སྟོང་ཕྲག་མང་པོས་ལག་ཏུ་སྦྱར་ཡིག་སྣ་ཚོགས་འཁྱེར་ཏེ་སྐད་འབོད་བྱེད་བཞིན་དུ། རྒྱལ་སྤྱིའི་ལས་འགུལ་འདི་ལ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་མཉམ་ཞུགས་བྱེད་བཞིན་པ་རེད། དེ་བཞིན་ཨི་ཊ་ལིའི་རྒྱལ་ས་རོམ་གྱི་ནང་ལ་ཡང་མི་མང་བརྒྱ་ཕྲག་མང་པོས་ཐོག་མར་ཞི་བའི་ཐོག་ནས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་ཀྱང་། རྗེས་སུ་དངུལ་ཁང་དང་ཚོང་ཁང་ཁག་གི་སྒེའུ་ཁུང་བཅག་གཏོར་དང་། རླངས་འཁོར་མེར་སྲེག་བཏང་བ་སོགས་ཀྱི་དྲག་ཟིང་གནས་ཚུལ་ཚབས་ཆེ་བྱུང་བའི་རྐྱེན་གྱིས། བདེ་འཇགས་ཉེན་རྟོག་པ་འགྲེམས་འཇོག་བྱེད་དགོས་བྱུང་ཡོད་པ་རེད། དེའི་བར་ན་ཨ་མི་རི་ཀ་དང་ཡུ་རོབ་གཙོས་པའི་ད་རེས་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན། ཐའི་ལེན་དང་ཧྥི་ལི་པིན་སི་དང་ཉི་ཧོང་། ལྷོ་ཀོ་རི་ཡ་སོགས་ཨེ་ཤི་ཡའི་རྒྱལ་ཁབ་མང་པོའི་ནང་ལ་ཡང་། བཟོ་ཚོང་འབྱོར་ལྡན་པའི་འདོད་རྔམ་དང་དཔལ་འབྱོར་འདྲ་མཉམ་མེད་པའི་དབུལ་ཕྱུག་གི་ཁྱད་པར་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འདི་ལ། ཁོང་ཁྲོ་དང་ངོ་རྒོལ་གྱི་ལས་འགུལ་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་རྒྱ་ཆེ་སྤེལ་ཡོད་པ་རེད། འོན་ཀྱང་སྤྱི་ཚོགས་འགའ་ཞིག་ནང་ལ་སྲིད་གཞུང་གི་དམ་དྲག་བཙན་ཤུགས་ཆེ་དྲགས་པའི་རྐྱེན་གྱིས། དབུལ་ཕྱུག་གི་ཁྱད་པར་ཇེ་ཆེར་དང་ལྐོག་ཟ་རུལ་སུངས་རྒྱ་ཁྱབ། ཐོབ་ཐང་འདྲ་མཉམ་མེད་པའི་དཀའ་སྡུག་གནས་ཚུལ་འདི་དག་གཅིག་མཚུངས་ཡོད་ཀྱང་། དེ་དག་གསལ་སྟོན་བྱེད་རྒྱུར་སྐད་འབོད་བྱེད་རྒྱུའི་རང་དབང་ཡང་མེད་ཀྱང་། དབྱིན་སྐད་དུ་Occupy Wall Street་ཞེས་བཟོ་ཚོང་ལས་ཁང་དབང་འཛིན་བྱེད་ཞེས་པའི་ལས་འགུལ་འདིའི་རེ་འདུན་གཙོ་བོ་དེ་ནི། དེང་སྐབས་ཀྱི་དཔལ་འབྱོར་ལམ་ལུགས་འདིའི་འོག་ལ་སྤྱི་ཚོགས་ཀྱི་ནང་ལ་མི་འབོར་གྱི་1་འབྱོར་ལྡན་པའི་བདེ་སྐྱིད་ལ་རོལ་བཞིན་ཡོད་ཀྱང་། དེ་མིན་ལྷག་འཕྲོས་99%་འདི་དབུལ་ཕོངས་གནས་སྟངས་ཤིག་གི་འོག་ལ་ཤིན་ཏུ་འཁོལ་ཞིང་དཀའ་ངལ་གྱི་ནང་ལ་འཚོ་བཞིན་པའི་ངང་ཚུལ་འདི་ལ་ཡིད་ཐང་ཆད་པའི་ངོ་ལོག་འདིས་ད་ཆ་རྒྱལ་སྤྱིའི་ངོ་བོ་ལྡན་པའི་ལས་འགུལ་ཞིག་ཏུ་འགྱུར་བཞིན་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། སྐབས་དོན་གྱི་གནས་ཚུལ་དང་གནས་ཚུལ་ཞིབ་ཕྲ་ཁག་སྔ་དགོང་ཉིད་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་ང་ཚོའི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་བོད་ཀྱི་མདོ་སྨད་རྔ་བ་ས་ཁུལ་དུ་ཉེ་ཆར་བོད་མི་གཞོན་སྐྱེས་མང་པོ་ཞིག་གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་འབྱུང་རྐྱེན་དང་། རྒྱ་ནག་གིས་རྔ་བ་ཀིརྟི་དགོན་པའི་སྟེང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་གོང་དུ་ཞུས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཞུ་བར་གྲོང་ཁྱེར་ནིའུ་ཡོག་རུ་ཡོད་པའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་ཕ་ཡུལ་རྔ་བ་ནས་ཡིན་པ་བསོད་ནམས་འཇིགས་ཁོ་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་ཀིརྟི་ཆོས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་བློ་བཟང་ལགས་གདན་འདྲེན་ཞུས་ཡོད། དེ་ནས་དང་པོ་དེ་ད་ཨ་ཁུ་ཚེ་རིང་ལགས། ང་ཚོ་ཨ་ཁུ་ཚེ་རིང་ལགས་ནས། ད་རྔ་བ་ཀིརྟི་དགོན་པ་ཡིན་ན་ཀིརྟི་དགོན་ཆེན་བཞི་གི་ནང་གི་ད་དགོན་པ་ཆེ་ཤོས་གཅིག་རེད། ད་ལོ་140་ལྷག་གི་ལོ་རྒྱུས་ཡོད་པ་གཅིག་རེད། ད་ད་རུང་བརྗོད་པ་ལྟར་ན་ད་ངོ་མ་ཡིན་ན་ད་ཀིརྟི་དགོན་གྱི་ནང་དུ་གྲྭ་བ་3000་ལྷག་ཡོད་པའི་གནས་ཚུལ་ཅིག་གོ་ཡ་འདུག་ད་ད་ལོ་ལོ་འདིའི་ནང་ལ་ད་རྔ་བ་རྫོང་རང་རང་ནས་ཀྱི་མི་བདུན་ཙམ་ཟིག་གི་རང་ལུས་མེར་སྲེག་དེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་ལ་བརྟེན་ནས་དམ་དྲག་ཤུགས་ཆེན་པོ་ཞིག་བྱ་གི་ཡོད་པའི་རྐྱེན་གྱིས། ད་དེ་ད་ལྟ་རང་མཚོན་ན་ཅིག་ད་རྔ་བ་ཀིརྟི་དགོན་པ་ནང་ལ་ཅིག་གྲྭ་བ་ག་ཚོད་ཅིག་ཡོད་ན། ད་ད་ལྟ་རང་རྔ་བ་ཀིརྟི་དགོན་པའི་ནང་ལོགས་ལ་གྲྭ་བ་ག་ཚོད་ཅིག་ཡོད་མེད་དེ་ད་ཅིག་100%་པོ་ཚོད་དཔག་བྱེད་ཐུབ་པ་ཅིག་ད་མ་རེད། ཡིན་པ་ཡིན་ན་ད་ཉེ་ཆར་སྤྱི་ཟླ་9་པའི་ཚེས་ཤར་ནས་ཅིག་ནས་སྤྱི་ཟླ་9་པའི་ད་ལྟ་སྤྱི་ཟླ་9་པའི་ཚེས་15་ཡས་མས་ཅིག་གི་བར་དུ་གུང་སེང་བཏང་པ་རེད། དེ་གུང་སེང་གི་རྗེས་ལ་ཨ་ནི་སྤྱི་ཟླ་10་པའི་ཚེས་བཅུ་གྲངས་ཅིག་བར་དེ་ལ་ཨ་ནི་ཅིག་གྲྭ་བ་ཧ་ཅང་གི་ཉུང་ཉུང་ཅིག་མ་གཏོགས་ཨ་ནི་ཚུར་དགོན་པའི་ནང་ལ་མ་སླེབས་པའི་གནས་སྟངས་ཅིག་ཆགས་ཡོད་པ་རེད། ད་དེ་རྒྱུ་མཚན་དེ་དགོན་པའི་ནང་ལོགས་ལ་ཡང་བསྐྱར་ལས་བྱེད་པ་མང་པོ་ཅིག་སྔར་བཞིན་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་མཁན་གྱི་ལས་བྱེད་པ་དེ་ཚོ་ཡོང་བྱས་དེ་འདྲ་ཡིན་དུས་ཙམ་པ་ལ། ལས་བྱེད་པ་དེ་ཚོ་ཡོད་པའི་སྐབས་དེ་ལ་དགེ་འདུན་པ་མང་པོ་ཅིག་ཡོང་མ་ཐུབ་པའི་གནས་སྟངས་ཆགས་པ་རེད། ད་ཡིན་ན་ཡང་གཞུག་གུ་དེ་ལ་ད་སྤྱི་ཟླ་9་པའི་ཚེས་20་འི་ནང་ལོགས་དང་ད་ནང་བཞིན་གྱི་སྤྱི་ཟླ་10་པའི་ཚེས་ཤར་དང་དེ་འདྲའི་ཕྱིན་ནས་ད་དོན་དག་རིམ་པ་མང་པོ་ཅིག་བྱུང་དུས་ཙམ་པ་ལ། ཡང་དགེ་འདུན་པ་དེ་ཚོའི་ངོས་ནས་ཡང་ཅིག་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་གི་རྣམ་པ་དེ་ཤུགས་ཆེན་པོ་ཅིག་བསྟན་ཡག་གི་ཆེད་དུ། ཨ་ནི་དགོན་པའི་ནང་ལོགས་ལ་ད་ཅིག་སོ་སོ་འཐོར་ནས་མ་བསྡད་པ་བྱས་ནས་དགོན་པའི་ནང་ལོགས་ལ་ཚུར་གྲྭ་བ་མང་པོ་ཅིག་འཛོམས་བྱས་ནས་ད་ད་ལྟའི་ཆ་ལ་དགོན་པའི་ནང་ལོགས་ལ་གྲྭ་བ་1000་ལྷག་ཅིག་ཡོད་བསྡད་པ་དེ་ད་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་འདུག་ཡིན་ན་དེའི་སྒང་ལ་ད་ག་ཚོད་ཅིག་ཡོད་མེད་དེ་གསལ་བོ་བྱས་ནས་ད་བཤད་ཐུབ་ཀྱི་མི་འདུག་ལགས། རེད། ཨ་ཁུ་ཚེ་རིང་ལགས། ད་གྲྭ་བ་1000་ལྷག་ཟེར་གོ་ར་ཚོ་གྲྭ་བ་1000་འདི་ད་རྔ་བ་ས་ཁུལ་རང་གི་གྲྭ་བ་ཡིན་ན། ཡང་སྤྱིར་བཏང་གི་རྔ་བ་ཀིརྟི་དགོན་པ་མཚོན་གྱི་ན་ཡང་ཉེ་འཁོར་གྱི་ས་ཆ་མང་པོ་ཞིག་ནས་སློབ་གཉེར་ལ་ཡོང་མཁན་གྱི་ས་ཆ་གཞན་དག་ནས་ཡོང་མཁན་ཡང་མང་པོ་ཞིག་ཡོད་ཀྱི་རེད། ད་ལྟ་ཅིག་ས་ཆ་གཞན་དག་ནས་རྔ་བ་ཀིརྟི་དགོན་པ་ནང་ཡོང་ཆོག་གི་ཨེ་ཡོད་ན། ད་ལྟའི་རྒྱ་ནག་གཞུང་གི་བྱེད་སྟངས་བྱས་པ་ཡིན་ན་ད་ག་རང་ཆོག་གི་ཡོད་མ་རེད། ད་ཡིན་ན་དགོན་པའི་ངོས་ནས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་བྱས་ནས་ད་དགོན་པ་གཞུང་སྒེར་ གྲྭ་བ་མི་མང་ད་ལྟ་དེ་གྲྭ་བ་སྒེར་ཚང་མ་གི་ངོས་ནས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་བྱས་ནས། ད་ད་ལྟ་མགོ་ལོག་ཕྱོགས་དུ་བ་ནས་རེད། ད་ནང་བཞིན་གྱི་མཚོ་སྔོན་གྱི་ཕྱོགས་ནས་ད་ཡུས་ཧྲུའུ་དང་། ད་ནང་བཞིན་གྱི་ད་ཅིག་རེབ་གོང་དང་། ཨ་ནི་རྨ་ཆུ་དང་། ད་དེ་འདྲའི་གི་ས་གནས་མང་པོ་ཅིག་གི་ནང་ལོགས་ནས། ད་ནང་བཞིན་གྱི་ཁམས་ཀྱི་ནང་ལོགས་ནས་ཡང་ས་གནས་ཁ་ཤས་ཅིག་ནས་ཡོད་རེད། ད་དེ་འདྲའི་གི་ས་གནས་མང་པོ་ཅིག་གི་ནང་ལོགས་ཀྱི་གྲྭ་རྒན་དེ་ད་ཅིག་ད་ལྟ་ལོ་གཅིག་གཉིས་ཅིག་གི་ནང་ལོགས་ལ་སློབ་གཉེར་བྱེད་ག་ཡོང་བསྡད་པ་ཡང་གང་ལ་གང་འཚམ་ཡོད་རེད་དེ། དེ་ཙམ་མ་ཡིན་པ་ལོ་རྒྱུས་ཀྱི་ཐོག་ནས་ཁོ་རང་ལོ་མང་པོ་ཅིག་གི་ཐོག་ནས་ཁོ་རང་ཚོ་གི་ཕ་མ་རང་གི་ནང་ནས་འབྲེལ་བ་ཡོད་དེ་འཇོག་གི་མི་མང་པོ་ཅིག་ནི་རྔ་བ་ཀིརྟི་དགོན་པ་རང་གི་གྲྭ་རྒན་ཡིན་བསྡད་པ་དེ་འདྲའི་ད་ག་ནང་བཞིན་གྱི་མང་པོ་ཅིག་ཡོད་བསྡད་པ། ད་འདི་ཚོ་ཚང་མ་རྒྱ་ནག་གཞུང་གི་བཤད་སྟངས་བྱས་ན་ཡོང་ཆོག་གི་མེད་ཟེར་ནས་བཤད་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་དགོན་པའི་ངོས་ནས་དེ་ཚོ་ལ་མཐའ་གཅིག་ཏུ་ངོ་རྒོལ་བྱས་ནས། ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ག་ཚོད་ཅིག་ནང་སླེབས་ཐུབ་ཀྱི་ཡོད་མེད་དེ་ཤེས་མ་སོང་སྟེ། སྤྱིར་བཏང་གི་རྩ་བའི་ཆ་ནས་དགོན་པའི་ངོས་ནས་ག་དུས་ཡིན་ན་དེ་ཚོ་ཚུར་ཡོང་ཡ་ལ་འབད་བརྩོན་ཅིག་ཞུས་དང་ཞུ་བཞིན་པ་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟའི་ཆ་ལ་ཨ་ནི་ཅིག་དགོན་པའི་ནང་ལོགས་ལ་གྲྭ་བ་གང་ལ་གང་འཚམ་འཛོམས་ཡོད་པ་འདིའི་ནང་ལོགས་ལ་ཨ་ནི་རྔ་བ་རང་སྐྱོང་ཁུལ་གྱི་ཕྱི་ལོགས་ལ་ཡོད་བསྡད་པའི་གྲྭ་བ་ག་ཚོད་ཅིག་ཡོད་མེད་དེ་དེ་ད་ཤེས་ཐུབ་ཀྱི་མི་འདུག་དེ་གང་ལྟར་ཏོག་ཙམ་ད་ཡོང་གི་ཡོད་ཀྱི་རེད་བསམ་གྱི་འདུག་ད་དགོན་པའི་ངོས་ནས་རེད། ད་ནང་བཞིན་གྱི་གྲྭ་བ་མིང་གི་ངོས་ནས་ད་མང་ཅིག་ཤུགས་ཆེན་པོ་ཅིག་རྒྱག་གི་ཡོད་པ་དེ་ཧ་ཅང་གསལ་བོ་རེད། རེད། ད་ལྟ་མ་གཏོགས་ད་དེ་སྔོན་ཞིག་ལ་རྔ་བ་ཀིརྟི་དགོན་པ་འདི་ད་རྒྱ་གི་དྲག་ཆས་སྤྲས་པའི་མི་སྣ་གིས་ད་མཐའ་ནས་བསྐོར་ཏེ། དགེ་འདུན་པ་རྣམས་ཀྱིས་དགོན་པ་ནང་ལོགས་ནས་ཕྱི་ལོགས་ལ་སོང་མི་ཆོག་པ་དང་། ཕྱི་ལོགས་ནས་ནང་ལོགས་ལ་འགྲོ་མི་ཐུབ་པ། ཐ་ན་ཅིག་དགོན་པ་ནང་ལ་ཁ་ལ་ཡང་སྐྱེལ་མི་ཐུབ་པ་གི་དཀའ་ངལ་ཅིག་ཆགས་ཡ་གི་གནས་ཚུལ་ད་ཐོན་བཞིན་པ་རེད། ད་ད་ལྟ་དེ་གི་གནས་སྟངས་དེ་ག་འདྲ་ཅིག་ཡིན་ན། ད་ད་ལྟ་དགོན་པའི་ནང་ལོགས་ལ་དགེ་འདུན་པ་དེ་ཚོ་ལ་ཞི་ལྷོད་ཀྱི་དཀའ་ངལ་འཕྲད་བསྡད་པ་དེ་ད་ཕལ་ཆེར་ཡོད་ས་མ་རེད། ད་དེ་ང་ཚོའི་བརྒྱུད་རིམ་མང་པོ་ཅིག་གི་ནང་ལོགས་ནས་གནས་ཚུལ་ཕྱོགས་མང་པོ་ཅིག་ནས་བཏང་ཡོང་དུས་ཙམ་པ་ལ། ད་ལྟའི་དགེ་འདུན་པ་དེ་ཚོ་ལ་ཉི་མ་རེ་རེ་ཞི་ལྷོད་ཀྱི་ཐོག་ལ་ད་དཀའ་ངལ་འཕྲད་བསྡད་པའི་གནས་ཚུལ་དེ་ད་མི་འདུག་ཡིན་པ་ཡིན་ན་ད་ད་ལོ་གི་ཕྱི་ཟླ་4་པའི་ཚེས་ཤར་ནས་བྱས་ནས་ད་ཉི་མ་མང་པོ་ཅིག་གི་ནང་ལོགས་ལ་དགེ་འདུན་པ་མང་པོ་ཅིག་ག་ཨ་ནི་ད་རྒྱུན་ལྡན་གྱི་འཚོ་བའི་དེ་འཚོ་བ་སྐྱོ་བོ་ཡིན་དུས་དགེ་འདུན་པ་མང་པོ་ཅིག་ག་འཚོ་བའི་ཐོག་ལ་ཧ་ཅང་གི་དཀའ་ངལ་ཆེན་པོ་ཅིག་འཕྲད་ཡོད་པ་རེད། ཡིན་ན་ཡང་ད་ད་ལྟའི་ཆ་ལ་དེའི་དངོས་ཉི་མ་རེ་རེའི་འཚོ་བའི་དཀའ་ངལ་དེ་མེད་ན་ཡང་། ད་དུང་ཨ་ནི་དགོན་པའི་ནང་ལོགས་ལ་རྒྱ་ནག་གཞུང་གི་ལས་བྱེད་པ་ད་བརྒྱ་ཕྲག་ཁ་ཤས་ཅིག་བཞག་ཅིང་། ཨ་ནི་ད་ནང་བཞིན་གྱི་དགོན་པའི་ཕྱོགས་མང་པོ་ཅིག་ལ་ཉེན་རྟོག་ཁང་དེ་འདྲ་བཞག་བྱས་ནས། ད་དགེ་འདུན་པ་དེ་ཚོ་ལ་ཉི་མ་རེ་རེའི་འཚོ་བའི་ཐོག་ལ། ཉི་མ་རེ་རེའི་འཚོ་བའི་ནང་ལོགས་ལ་ཆོས་འཆད་ཉན་བསླབ་པ་སློབ་གཉེར་ག་འདྲས་ཅིག་ཡིན་པ་ཡིན་ན་དེ་ལ་བར་ཆད་ཅིག་དང་དེ་ལ་སུན་པོ་ཅིག་དེའི་གནས་སྟངས་དེ་ད་མུ་མཐུད་ནས་ཡོད་མུས་ཅིག་རེད། རེད། ལགས་སོ། དེ་ནས་འཇིགས་ཁུ་ལགས། ད་གོང་དུ་ཨ་ཁུ་ཚེ་རིང་ལགས་ཀྱིས་ད་ལྟ་རྔ་བ་གི་ད་ས་ཁུལ་དེར་དམ་དྲག་ཤུགས་ཆེན་པོ་ཡིན་པ་དང་། དགེ་འདུན་པ་རྣམས་ཀྱི་འགྲོ་འདུག་འཆག་གསུམ་ལ་ར་ཅིག་ད་དམ་དྲག་ཤུགས་ཆེན་པོ་ཞིག་ཡིན་པའི་གནས་ཚུལ་དེ་འདྲ་བརྗོད་བྱས་སོང་། ད་འཇིགས་ཁུ་ལགས་ཀྱིས་ཕ་ཡུལ་གྱི་ཕྱོགས་ལ་འབྲེལ་གཏུག་བྱེད་ཡ་དང་གནས་ཚུལ་རྒྱུས་ལོན་བྱས་པ་ལྟར་ན། ཅིག་ད་ང་རང་ཚོ་བོད་པ་གི་གོམས་གཤིས་ལྟར་ད་ཅིག་ཁྱིམ་ཚང་གཅིག་གི་ནང་དུ་ད་ན་ཚ་དང་ད་ཅིག་འཆི་བ་ད་སྐྱེ་རྒ་ན་འཆི་རང་བཞིན་ཡིན་ཙང་། དེ་འདྲའི་སྐབས་སུ་ཅིག་དགེ་འདུན་པ་ཚོ་གདན་འདྲེན་བྱས་ནས་རིམ་གྲོ་སྒྲུབ་ཡ་དང་། ཡང་ན་མཆོད་མེ་གནང་ཡ་ད་རྒྱུན་ལྡན་ཅིག་རེད། ན་གལ་སྲིད་ཅིག་རིམ་གྲོ་འདྲ་བོ་ཅིག་སྒྲུབ་དགོས་ཀྱི་ཡིན་ན། དགེ་འདུན་པ་ཚོ་ནང་ང་གདན་འདྲེན་བྱེད་ཡ་དེ་དཀའ་ལས་ག་ཚོད་ཅིག་འཕྲད་ཀྱི་ཡོད་ན། ལགས་སོ། སྤྱིར་བཏང་གི་ང་ཚོ་བོད་པ་གི་གཅིག་གི་ནང་ནས་མི་གྲོངས་པ་ཡིན་ན། ཨ་ནི་ཕྱི་ལོགས་ནས་དགེ་འདུན་པ་ཚོའི་ནང་ལ་གདན་འདྲེན་ཞུས། ཨ་ནི་ནང་ནས་གཅིག་གི་ད་བདུན་གཅིག་གཉིས་འདི་འདྲའི་གསུམ་གཅིག་ད་ཁོའི་ཆོས་ཀྱི་ཕྱོགས་ནས་གཅིག་གི་མང་པོ་གཅིག་གི་བྱེད་ཡ་ཡོད་པ་དེ། ཨ་ནི་སོ་སོ་གི་ནང་ནས་བྱེད་ཀྱི་ཡོད་རེད་དེ། ད་ད་འདི་གི་དོན་རྐྱེན་འདི་འདྲའི་གི་སྐབས་ལ་ཨ་ནི་གཅིག་གི་དང་པོ་ཉིད་ནས་ཁོ་རང་ཁོང་ཚོས་གི་ད་གྲོངས་འགྲོ་མཁན་གི་ནང་མི་འདི་ཚོ་ལ་གཅིག་གི་ས་གནས་གཞུང་གིས་མར་བཀའ་ཕབ་ཅིག་ཁྱེད་ཚོས་གི་མི་འདི་ཨ་ནི་གྲོངས་པ་དེ་དཔའ་བོ་རེད་ཟེར་ནས་ར་གི་ཨ་ནི་གཅིག་གི་མི་མང་གི་ཁ་བཏགས་གཡོག་ཡ་དང་། ཨ་ནི་མི་མང་གི་ཤོག་ཆག་སྤྲད་ཡ་དང་། ཨ་ནི་མི་མང་ལྟ་ག་ཡོང་ཡ་དང་། ཨ་ནི་དགོན་པ་གཡས་གཡོན་ནས་དགེ་འདུན་པ་ཚོས་ད་གྲངས་ཀ་ངེས་ཅན་ཅིག་གི་སྒང་ནས་ཚུར་གདན་འདྲེན་ཞུ་མ་ཆོག་ཡ་དང་། འོ་དེ་འདྲས་ཀྱི་ཁོང་ཚོ་ལ་དང་པོ་ཉིད་ནས་གཅིག་གི་བཀའ་འདྲ་བོ་བབས་ཀྱི། ཨ་ནི་བཀའ་བབས་ད་ག་རང་གི་ཁོ་རང་ཚོ་ཡིན་ན་ཅིག་ད་དེ་ཁོང་ཚོ་གི་ནང་དེ་ག་དུས་ཡིན་ན་དེ་འདྲས་ཀྱི་ཅིག་ད་གྲོངས་ནས་གྲོངས་པ་རེད་ཟེར། དམག་མི་དང་ཉེན་རྟོག་པ་གིས་གྲོངས་པ་རེད་ཟེར་གི་འདུག་དེ་འདྲས་བྱེད་དུས་ཅིག་ད་ནང་ལ་ཚུར་གདན་འདྲེན་ཞུ་ཡ་དང་ཅིག་གི་དེ་མཆོད་འབུལ་བྱེད་ཡ་དང་དེ་ཚོ་དཔེ་མ་སྲིད་ཀྱི་ཅིག་གི་ཛ་དྲག་པོ་གི་སྒང་ནས་དཀའ་ལས་ཆེན་པོ་ཅིག་ཁག་བསྡད་ཡོད་ས་རེད། དེ་མ་ཟད་ཀྱི་ད་ལྟ་ཅིག་གི་གྲོངས་པ་དེ་ཚོ་ཁོང་ཚོ་གི་ནང་ལ་ཕར་ལྟ་ག་མ་འགྲོ་ཡ་ཅིག་ཨ་ནི་ཅིག་གི་ད་དགོན་པ་ལ་ཅིག་ཕྱག་མཆོད་འབུལ་བྱེད་ཡ་དང་དགོན་པ་ལ་སྐོར་ར་རྒྱག་པ་དང་སྨོན་ལམ་རྒྱག་ག་འགྲོ་ཡ་གི་འདི་གི་ལམ་ཀ་དེ་ཅིག་གི་ནམ་རྒྱུན་དང་མ་འདྲ་ཡ་གི་ཅིག་སྟབས་བདེ་བོ་རང་མེད་པས། ད་ཕྱོགས་མང་པོ་ཅིག་ནས་ཅིག་གི་གྲྭ་པ་དང་གྲོང་པ་ཚང་མ་ལ་ཁོང་ཚོ་ལ་ཅིག་གི་གདུང་སེམས་མཉམ་སྐྱེད་ཀྱི་ཅིག་གི་ཆོས་ཕྱོགས་ཀྱི་བྱ་བ་མང་པོ་ཅིག་བྱེད་ཡ་ལ་ཁོང་ཚོ་གི་ཅིག་གི་དེ་རང་དབང་མེད་མཁན་ཅིག་དང་དཀའ་ལས་ཁག་པོ་ཅིག་གི་སྒང་ལ་ཆགས་བསྡད་ཡོད་ས་རེད། འདི་འདྲའི་གི་གནས་ཚུལ་ད་མི་གཅིག་གི་སྒང་ལ་མ་རེད། གཉིས་སྒང་ལ་མ་རེད། ད་མི་གི་འདས་གྲོངས་སུ་འགྲོ་བསྡད་མཁན་གི་ཨ་ནི་དཔའ་བོ་དཔའ་མོ་ཚང་མ་ལོ་སྒང་ལ་དེ་གི་འདི་དང་དེ་ཡོང་བསྡད་ཡོད་རེད། ད་ལྟ་དམིགས་བསལ་གི་ཁ་སང་ དེ་ཨ་ནེ་དགོན་པ་གི་ནང་ལོགས་ལ་ཨ་ནི་བཙུན་མ་བསྟན་འཛིན་དབང་མོ་དེ་གྲོངས་པ་རེད། བསྟན་འཛིན་དབང་མོ་གྲོངས་དུས་ཨ་ནི་ཨ་ནེ་དེ་ཚོ་གི་ཡར་དགོན་པ་ནང་ལ་ཡར་ཕུང་པོ་དེ་ཁྱེར། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་དམག་མི་དང་ཉེན་རྟོག་པ་ཨ་ནི་དགོན་པ་དེ་འཁྲིས་ལ་སླེབས་བྱས་ནས་ད་ཨ་ནི་ཁྱེད་ཚོ་གི་ཕུང་པོ་དེ་ཨ་ནི་ང་ཚོ་ལ་ཚུར་རྩིས་སྤྲད་དགོས་ཀྱི་ཡོད། དེ་འདྲས་ལབ་ཡོད་ས་རེད། དེ་འདྲས་ལབ་དུས་ཨ་ནེ་དེ་ཚོ་གིས་ཚུར་རྩིས་མ་སྤྲད་པ་བྱས། དེ་ནས་གལ་སྲིད་ཚུར་རྩིས་མ་སྤྲད་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་སང་ཉིན་ཞོགས་ཀས་ནམ་མ་ལངས་སྔོན་ལ་དེ་མེད་པ་བཟོ་དགོས་ཀྱི་འདུག་ཟེར། ཨ་ནི་ཁོང་ཚོ་གིས་དེ་འདྲས་བྱས་བྱས་བཀའ་ཕབ། དེའི་གཞུག་གུ་དེ་ལ་དེ་དགོན་པ་གི་འཁྲིས་ལ་ཡོད་དེ་ངེད་ཀྱི་གཅིག་གི་གྲོང་པ་གཡས་གཡོན་གྱི་གྲོང་པ་དང་དེ་ཤང་དང་དེ་ཚོ་གི་ནང་ལོགས་ལ་གཅིག་གི་ཨ་ནི་གཅིག་ས་གནས་ཀྱི་ད་དཔོན་པོ་དེ་ཚོ་ཡོང་བྱས། ཨ་ནི་ཁྱེད་ཚོ་གི་གྲོང་པ་རེ་རེ་གི་གྲོང་དཔོན་ཟེར་ན་སྡེ་དཔོན་ཟེར་ན་དེ་ཚོ་ཚུར་རུག་རུག་བྱས། ཨ་ནི་ཁོང་ཚོ་ལ་གཅིག་གི་ད་གཅིག་གི་འདི་ཨ་ནེ་འདི་གི་དགོན་པ་ས་ལ་འགྲོ་བྱས་ནས་ཨ་ནི་གཅིག་གི་དེ་གཅིག་རྒྱལ་གཅེས་དཔའ་མོ་རེད་ཟེར་མཁན་འདྲ་བ་དང་གཅིག་ཁ་བཏགས་གཡོག་ཡ་དང་ད་གིན་ཞུ་ཡ་ནང་བཞིན་གྱི་འདི་འདྲས་གཅིག་ག་བྱེད་ཆོག་གི་མ་རེད། ཨ་ནི་ཁྱེད་ཚོ་གི་གྲོང་པ་གི་ནང་ནས་མི་ཡིན་ན་གཅིག་གི་ཁོང་ཚོ་ད་གྲོངས་འགྲོ་མཁན་གི་ཨ་ནེ་འདི་ཆེད་དུ་གཅིག་གི་མྱ་ངན་ཞུ་ཡ་དང་མྱ་ངན་ཞུ་ག་འགྲོ་ཡ་དང་དེ་འདྲས་གི་རིགས་དེ་བྱེད་ཆོག་གི་མ་རེད་ཟེར་གྱི། དེ་འདྲས་བྱས་པ་ཡིན་ན་ཨ་ནི་གྲོང་པ་དེ་གི་གྲོང་དཔོན་ཟེར་ན་སྡེ་དཔོན་དེ་ལ་ཨ་ནི་འགན་ཡོད་ཟེར་གྱི། ཨ་ནི་ཁོང་ཚོ་གི་དེ་འདྲས་ཅིག་བཀའ་ཕབ་ཀྱི་ད་ཚོགས་འདུ་འདྲ་བོ་བསྐོངས་ནས་ཨ་ནི་གི་དེ་འདྲས་གི་གཏམ་བཤད་བྱས་པ་རེད་ཟེར་མཁན་གི་གནས་ཚུལ་མང་པོ་ཅིག་གོ་བསྡད་གི་འདུག་དེ་འདྲས་བྱེད་དུས་ད་ཅིག་ཁོང་ཚོ་གི་ནང་ལ་ཕར་ཅིག་གི་གྲྭ་པ་ཡིན་ན་འདྲ་མི་མང་ཡིན་ན་འདྲ་ག་རེ་ཡིན་ན་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་དེ་ཕར་ནང་ལ་འགྲོ་ཅིག་དེ་འདྲས་བྱེད་ཡ་དེ་ཨ་ལས་ཕར་བཞག་ད་ཅིག་སོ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 ་གི་ཐད་ཀ་ནས་ཅིག་བྱེད་ཡ་གི་གོ་སྐབས་དེ་ཅིག་མ་རག་དེ་བྱེད་དགོས་ན་ཁོང་ཚོ་ལ་ཅིག་སྟབས་མ་བདེ་ཡ་དང་བྱེད་མ་ཐུབ་ཡ་གི་གནས་སྟངས་ཅིག་འདི་འདྲས་གོ་བསྡད་ཀྱི་འདུག་ལགས། ལགས་སོ། འཇིགས་སྐུལ་ལགས། ད་ཁྱེད་ངོ་སྤྲོད་བྱས་པ་ནང་བཞིན་དུ་ད་རྒྱ་ནག་གཞུང་གིས་ཅིག་ས་གནས་ཀྱི་བོད་པ་ཚོ་དེ་འདྲ་ཟིག་འཇིགས་སྣང་བསྐུལ་ནས་དམ་དྲག་ཤུགས་ཆེན་པོ་བྱ་བཞིན་པ་ཡིན་ན་ཡང་ད་ད་རག་བར་དུ་ད་རྔ་བ་རྫོང་ཐོག་ནས་མི་དགུ་གིས་ད་རང་ལུས་ལ་མེ་སྤར་ཏེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་རེད། ད་དམིགས་བསལ་གྱི་དེ་རིང་ང་ཚོ་གསར་འགྱུར་ནང་དུ་བསྟན་པ་ནང་བཞིན་དུ་ད་ད་ལོ་གི་ད་དེ་རིང་གི་གསར་འགྱུར་ནང་ཡོད་པའི་དེ་ཧྥ་རན་སི་གི་གསར་འགོད་པ་དེ་ད་རྔ་བ་རྫོང་ཐོག་ཏུ་བསྐྱོད་དེ་པར་བརྒྱབ་པ་དེ་ལ་བལྟས་པ་ཡིན་ན་ཅིག་ད་རྔ་བ་རྫོང་ཐོག་ཏུ་ན་དམག་མི་དང་ཉེན་རྟོག་པ་མ་གཏོགས་ཅིག་ཚང་མ་སྟོང་ཞིག་གེ་ཡོད་ས་འདྲ་བོ་ཅིག་འདུག་ད་ནམ་རྒྱུན་ཡིན་ན་ད་རྔ་བ་རྫོང་ཐོག་གི་ཁྲོམ་གཞུང་དུ་ཅིག་ཁྲོམ་ཆེ་ས་དང་མི་ཚོགས་འཛོམས་ས་དེ་འདྲ་ཞིག་ཡིན་གི་ཡོད་ཁ་རེད་བ། ལགས་སོ་ལགས་སོ། རེད། སྤྱིར་བཏང་གི་རྔ་བ་ད་གསར་འགོད་ཆེན་པོ་འདྲ་བོ་རེད་ཟེར་ན་འགྲིག་གི་ཡོད་རེད། ད་དེ་ཕྱོགས་གཡས་གཡོན་མང་པོ་ཅིག་ནས་ཨ་ནི་ཅིག་གི་ད་རྔ་བ་ལ་མི་མི་འབོར་ཆེན་པོ་འཛོམས་བསྡད་ས་གི་ས་ཆ་ཅིག་རེད། རྔ་བ་རང་ལ་བརྩི་བ་ཡིན་ན་ལ་ད་མི་མང་པོ་རེད། ད་མང་པོ་ཟེར་ན་ད་ཁྲི་ལྔ་དྲུག་ཅིག་གི་སྐད་ཆ་རེད། ཡིན་ན་ད་གཡས་གཡོན་མང་པོ་ནས་ནི་ཁོ་ཅིག་རྔ་བ་དེ་ཅིག་ཚོང་གི་ཕྱོགས་ནས་ད་ག་རེ་གི་སྒང་ནས་ཡིན་ན་ཅིག་གི་ཁོ་མི་མང་པོ་འཛོམས་ས་གི་ས་ཆ་ཅིག་རེད། ད་དེ་རིང་ཁ་སང་སྤྱིར་བཏང་གི་དེ་འདྲའི་གི་མི་མང་པོ་འཛོམས་ས་ཅིག་རེད་དེ། དེ་རིང་ཁ་སང་གི་དུས་ཚོད་དེ་ལ་ཨ་ནི་ཅིག་གི་མ་གི་ལ་ད་ད་རེས་ང་ཚོའི་ལྟད་མོ་གི་ནང་ལ་བསྟན་གི་འགྲོ་བ་མིག་མཐོང་སོང་། འདི་ད་འདི་ལམ་ཁ་འགྲོ་ས་དེ་ཕལ་ཆེར་ང་ཚོ་གི་འདི་ནས་ད་ག་རེ་འདི་མ་གི་འདི་ད་ཁྲིན་ཏུའུ་དང་དུ་བ་ནས་ཡར་ཡོང་ས་གི་ཡར་ད་མགོ་ལོག་ལ་ཡར་འགྲོ་ས་གི་འདི་ལམ་ཁ་འདི་འདི་ད་ལྟ་རྔ་བ་རྫོང་གི་དཀྱིལ་མ་གི་ལམ་ཁ་ཆེན་པོ་དེ་ཡིན་ས་རེད་དྲན་གི་འདུག་དེ་བྱེད་དུས་ཨ་ནི་དེའི་སྒང་དུ་བ་ནས་ཡར་མར་ཅིག་གི་འགྲོ་མཁན་གི་མི་དེ་ཞེ་དྲག་གི་ཉུང་ཉུང་རེད་འདུག་ཨ་ནི་ཅིག་གི་གྲྭ་པ་ལ་མཐོང་ཡ་མི་འདུག་གྲོང་པ་ལ་ཞེ་དྲག་དེ་མཐོང་ཡ་གི་མི་འདུག་འདི་ཉེ་ཆར་རང་གི་ཨ་ནི་ལྟད་མོ་ཁེལ་ཡོང་རྒྱུ་ཅིག་རེད་ཤག་དེ་བྱེད་དུས་སྤྱིར་བཏང་གི་མི་ཚོགས་ཆེན་པོ་འཛོམས་ས་ཅིག་ཡིན་པ་གང་ཞིག་ལ་ད་ལྟ་གི་དུས་ལ་འདི་འདྲའི་གི་ཅིག་གི་མི་ཞེ་དྲག་མཐོང་ཡ་མི་བསྡད་རྒྱུ་གི་གནས་སྟངས་དེ་འབྱུང་རྐྱེན་འདྲ་བོ་དེ་ཨ་ནི་ད་ཁོང་ཚོ་གི་ཅིག་གི་ང་ཚོ་ལ་ང་ཚོ་བོད་མི་རིགས་རྔ་བ་ལ་ཡོད་བསྡད་མཁན་གི་བོད་པ་དེ་ཚོ་ཅིག་གི་འགྲོ་འདུག་གི་རང་དབང་མེད་པ་བྱས། འགྲོ་འདུག་གི་རང་དབང་བཀག་བྱས། འགྲོ་འདུག་གི་རང་དབང་དེ་བཀག་སོང་དུས་ཨ་ནི་ཅིག་གི་ད་འདིའི་ནང་ལ་རང་བཞིན་གྱི་ཁོ་གི་ཅིག་གི་ད་འགྲོ་མཁན་དང་ཅིག་གི་མཐོང་ཡ་མེད་བསྡད་རྒྱུ་ཅིག་ཆགས་འགྲོ་གི་རེད། དེ་ཅིག་ད་དེ་ལ་འགྲོ་དགོས་ན་ཅིག་འགྲོ་ཡ་སོ་སོ་ལ་དུ་བ་ལ་ལས་ཀ་བྱེད་ཡོད། སོ་སོ་གི་ཅིག་ཚོང་རྒྱབ་དགོས་གི་ཡོད་ན་འདྲ། སོ་སོ་གི་ཅིག་ཕར་འགྲོ་དགོས་ཡིན་ན་འདྲ། ཚུར་ཡོང་དགོས་ཡིན་ན་འདྲ། ཅིག་ག་རེ་ཡིན་ན་ཅིག་བྱེད་ཡ་ལ་ནི་འགྲོ་བདེ་བོ་མི་འདུག་དེ་ལ་ཅིག་འགྲོ་བ་ཡིན་ན་ཅིག་གི་ལག་ཁྱེར་སྤྲད་དགོས་ཡ་དང་། ཨ་ནི་དེ་ལ་མིང་ཐོ་འཁོད་དགོས་ཡ་དང་། ཨ་ནི་ཅིག་གི་ད་ཁྱོད་ཕར་འགྲོ་གི་ཡིན་ན་ཁྱོད་འགྲོ་ས་དེ་ག་བ་འགྲོ་དགོས་གི་ཡོད། ཁྱོད་ཚུར་ག་དུས་ལོག་ཡོང་གི་ཡིན་ཟེར་མཁན་འདྲ་བོ་གི་དེ་འདྲའི་གི་ཅིག་གི་གནས་སྟངས་འདྲ་མ་འདྲ་ཅིག་དཀའ་ངལ་མང་པོ་ཅིག་གི་ འདི་བྱེད་ཡོང་གི་དེ་ནི་མི་འགྲོ་བ་ཡིན་ན་སོ་སོ་གཅིག་པོ་རང་རང་རང་གཅིག་ནས་འགྲོ་བསྡད་ན་ད་གིན་དུག་ལོག་དམར་པོ་གོན་བསྡད་མཁན་གྱི་མི་རང་རང་གཅིག་རང་རང་རང་འགྲོ་བསྡད་ཀྱི་འདུག་མ་གཞི་ཁོ་ལ་གཅིག་གི་རྒྱབ་མདུན་དང་གཡས་གཡོན་ལ་གཅིག་གི་རོགས་པ་གས་ཁུ་གཅིག་མཐོང་གི་མི་འདུག་དེ་དེ་འདྲས་བྱེད་དུས་དངོས་གནས་ཀྱི་ལྟད་མོ་མིག་མཐོང་དུས་དངོས་གནས་ཀྱི་སྐད་ཆ་དེ་བདེན་པ་ར་སྤྲོད་བྱེད་ཐུབ་ཀྱི་འདུག་བསམ་གྱི་འདུག་ཨ་ནི་མི་གཉིས་རེ་གསུམ་རེ་ཨ་ནི་མཉམ་དུ་འགྲོ་བ་ཡིན་ན་ཨ་ནི་ཁྱེད་ཚོས་མཉམ་དུ་འགྲོ་ཆོག་གི་མ་རེད་ཟེར། འདི་ལ་ཨ་ནི་གཅིག་གི་ད་ཉེན་རྟོག་པ་དང་དམག་མི་འདི་འདྲས་གཡས་གཡོན་ནས་ཡོང་བྱས་ནས་ཨ་ནི་ཁོང་ཚོ་གཅིག་གི་ཁ་གཏོར་ཡག་གི་གཅིག་གི་ཐབས་ཤེས་འདྲ་བྱས་བྱས། འོ་འདི་འདྲས་ཀྱི་གཅིག་གི་འགྲོ་འདུག་གི་དཀའ་ངལ་དེ་ཞེ་དྲག་གི་དཀའ་ངལ་གཅིག་གི་ཁོང་ཚོ་ལ་ད་འདི་སྐབས་ལ་དམིགས་བསལ་གྱི་དཀའ་ངལ་ཆེན་པོ་གཅིག་འཕྲད་བསྡད་ཡོད་རེད། དེ་གཅིག་ལ་ཨ་ནི་མ་གི་ལ་འགྲོ་འདུག་དེ་ཉུང་དྲགས་རེད་བསམ་གྱི་འདུག་ལགས། རེད། ད་ད་ལྟ་ང་རང་ཚོས་བསྟན་བཞིན་པའི་པར་རིས་ཀྱི་བརྙན་པར་འདི་ནི་འདི་ད་ལོ་གི་ཕྱི་ཟླ་3་པ་གི་ཚེས་16་གི་ཉི་མ་དེ་ལ་ད་རྔ་བ་ས་ཁུལ་ལ་རྒྱ་ནག་གཞུང་གིས་ཡང་ཅིག་དྲག་ཆས་སྤྲས་པའི་མི་སྣ་མང་པོ་ཞིག་ད་འགྲེམས་འཇོག་བྱས་ཏེ་ད་དྲག་གནོན་བྱས་པའི་གནས་ཚུལ་དེ་རེད། ནས་ཨ་ཁུ་ཚེ་རིང་ལགས། ད་ཅིག་གོང་དུ་གསུངས་པ་ནང་བཞིན་དུ་ད་ལྟ་ཅིག་རྔ་བ་གི་རང་གི་གནས་སྟངས་ག་འདྲ་ཞིག་རེད་ན་བརྒྱ་ཆ་གི་100་བོ་དེ་གསལ་རྟོགས་ཡོང་ཐུབ་ཀྱི་མེད་ན་ཡང་ད་ཁྱོད་རང་ཚོས་རྒྱུས་ལོན་བྱས་པ་དང་ཉམས་ཞིབ་བྱས་པ་ལྟར་ན་ད་མི་གྲངས་ད་ཁྲི་7་མ་གཏོགས་མེད་པའི་རྔ་བ་རྫོང་ཐོག་རྔ་བ་རྫོང་གི་ནང་ན་ད་རྔ་བ་རྫོང་གི་རྫོང་ཐོག་ན་ད་ལྟ་ཅིག་བདེ་སྲུང་མི་སྣ་ཆི་མོ་ཟིག་བཀོད་སྒྲིག་བྱས་ཡོད་གི་བསམ་གི་འདུག་དེ་ཁ་གྲངས་དེ་ཚོད་དཔག་བྱས་ན་ག་འདྲ་ཞིག་ཡོད་གི་རེད། ད་ལྟའི་སྤྱིར་བཏང་གི་ད་ལྟ་བར་དུ་ད་སྤྱི་ཟླ་3་པ་ནས་ད་ལྟ་བར་དུ་ད་ཅིག་ཚོད་དཔག་འདྲ་བོ་ད་ཟེར་ན་ཐེངས་མ་གཉིས་ཟིག་ལ་དེ་འདྲའི་གི་དམག་མི་གི་ཅིག་གྲངས་ཀ་འདྲ་བོ་དེ་ལ་ཡོང་ཁུངས་བྱུང་ཡོད་རེད། ད་དེ་གཅིག་དེ་ལ་ནས་རྔ་བ་རང་ལ་ད་གསར་དུ་སླེབས་པའི་དམག་མི་གཅིག་གི་ཁོ་རང་གི་ཤེས་རྟོགས་བྱུང་བའི་དམག་མིའི་གྲངས་ཀ་དེ་རྔ་བ་རྫོང་རང་ལ་ད་ལྟ་སླེབས་བསྡད་པ་དེ་དམག་མི་ཁྲི་5་ཙམ་རེད་ཟེར་གི་ཡོད་རེད། ད་ནང་བཞིན་གྱི་དེ་འདྲའི་ཅིག་གི་གནས་སྟངས་འོག་ལ་ཨ་ནི་དམག་མི་ཁྲི་5་ཙམ་ཆགས་ཡོད་པ་དང་། ད་དུང་ཨ་ནི་རྔ་བ་རྫོང་གི་ཐག་ཉེ་ས་ལ་ཡོད་བསྡད་པའི་འཛམ་ཐང་རྫོང་དང་ཨ་ནི་ནང་བཞིན་གྱི་ཁྱུང་མཆུ་རྫོང་། མཛོད་དགེ་རྫོང་གསུམ་ཆ་གི་ནང་ལོགས་ལ་དམག་མི་ཁྲི་2་དང་ཨ་ནི་ཁྲི་3་གི་བར་དུ་དེ་དུས་སུ་བཏང་ཆོག་ཆོག་བྱས་ནས་བཞག་ཡོད་རེད་ཟེར། འོ་དེ་འདྲའི་གི་གནས་སྟངས་ཅིག་འབྱོར་ཡོད་རེད། ད་ནང་བཞིན་གྱི་ཡང་དེ་འདྲའི་གནས་ཚུལ་མ་ཡིན་པའི་ཡང་མི་སྒེར་ནས་གནས་ཚུལ་གཞན་པ་དེ་འདྲའི་ཡོང་ཁུངས་ནས་བྱས་ཡོང་ཙམ་པ་ལ་ད་ནང་བཞིན་གྱི་དམག་མི་ཁྲི་4་དེ་འདྲའི་ཅིག་ཡོད་ས་རེད། ད་ག་ནང་བཞིན་ཡོད་བསྡད་པ་དེ་ད་ཅིག་ཕྱོགས་མང་པོ་ཅིག་ནས་བཏང་འོང་དུས་ཅིག་ཚོད་དཔག་འདྲ་མ་སོང་ན་ཅིག་ཐུབ་ཡག་གི་གནས་སྟངས་ཅིག་རེད་ཟེར་ནས་ད་གནས་ཚུལ་ཡོང་ས་དེ་ཚོ་ནི་དུས་སུ་སོང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ང་ཚོས་བརྒྱ་ཆ་100་དམག་མི་འདི་འདྲའི་ཅིག་ཡོད་རེད་ཟེར་ནས་ད་བཤད་ཐུབ་ཀྱི་མ་རེད་དེ། གང་ལྟར་2008་ཀྱི་རྗེས་ནས་ད་ལྟ་བར་དུ་ཨ་ནི་དམག་མི་འབོར་ཆེན་པོ་ཞེ་པོ་ཅིག་འགྲེམས་འཇོག་བྱས་ནས་ག་དུས་ཡིན་ན་དམག་མི་གི་འོག་ལ་ཨ་ནི་དྲག་གནོན་ཅང་འཇིགས་སྣང་ཅིག་གི་འོག་ལ་ཡོད་བསྡད་པ་དེ་ཧ་ཅང་གི་གསལ་བོ་ཅིག་རེད། ད་ད་ལྟ་པར་རིས་བསྟན་གྱི་ཡོད་པ་ནང་བཞིན་གྱི་ད་དེ་འདྲའི་གི་2008་ཀྱི་རྗེས་ནས་དེ་འདྲའི་གི་དམག་སྦྱོང་ཆེན་པོ་གསུམ་ཟིག་རྔ་བ་གི་ནང་ལོགས་ལ་བྱས་ཡོད་རེད། དེ་ཚོའི་ཐོག་ལ་ད་རྒྱ་ནག་གཞུང་གི་འགྲོ་སོང་རེད། ད་ག་ནང་བཞིན་གྱི་རྒྱུན་དུ་རྔ་བའི་ནང་ལོགས་ལ་ད་དམག་མི་དེ་ཚོ་གི་འགྲོ་སོང་དེ་ད་རྔ་བ་རང་སྐྱོང་ཁུལ་གཞན་པ་དེ་ཚོ་ད་ཕར་བཞག་བྱས་ནས་རྔ་བ་ད་ལྟ་འདི་སི་ཁྲོན་ཞིང་ཆེན་གྱི་ནང་ལོགས་ནས་ཨ་ནི་འགྲོ་སོང་དཔེ་ད་ཤུགས་ཆེན་པོ་ཅིག་ཡར་འཕར་འགྲོ་གི་ཡོད་པ་དེ་ཚོ་ཚང་མ་གི་ཐོག་ནས་བལྟས་ཡོང་དུས་ཙམ་པ་ལ་ཨ་ནི་ད་ག་ནང་བཞིན་གྱི་རྔ་བའི་ནང་ལོགས་ཀྱི་དམག་མི་གི་གནས་སྟངས་དེ་ཧ་ཅང་གི་འཇིགས་སྣང་བྱེད་དགོས་པ་ཅིག་དང་ཉེན་ཁ་ཆེན་པོ་ཞེ་པོ་ཅིག་གི་སྒང་ལ་ཡོད་བསྡད་པ་དེ་ཧ་ཅང་གི་གསལ་བོ་འདྲ་བོ་ཅིག་རེད་ཤག་ལགས། དམག་སྦྱོང་ཆེན་པོ་གསུམ་བཏང་ཡོད་ན་ད་དམག་སྦྱོང་དེ་ཚོ་གི་དམིགས་ཡུལ་གཙོ་བོ་དེ་ཆི་ཟིག་རེད་བསམ་གི། ད་དམག་སྦྱོང་དེ་ཚོ་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་ཁ་བྲལ་བ་ལ་ཅིག་ག་ལབ་རེད། ད་ཅིག་རྡུང་རྡེག་བྱེད་གི་ཟེར་ཡ་དང་ད་ནི་ཅིག་གི་ད་ཅིག་ད་ད་ལྟ་ལྷ་ས་དུ་བ་ལ་དབྱེ་འབྱེད་གསུམ་ཟེར་ཡ་ལ་སོགས་པ་ཡོད་བསྡད་པ་དེ་འདྲའི་ནང་དོན་དེ་ཚོ་གཅིག་པ་གཅིག་རྐྱང་རེད། ད་ཅིག་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་རྦད་དེ་ག་དུས་ཡིན་ན་ཅིག་ད་ཅིག་ངོ་རྒོལ་ཅིག་དང་རྣམ་འགྱུར་ད་རྒྱ་གུང་ཁྲན་ཏང་ལ་འདོད་པ་མེད་པའི་རྣམ་འགྱུར་ཅིག་ཡོང་ས་མེད་པ་བཟོ་ཡ་དེ་ཁོ་རང་ཚོའི་དམིགས་ཡུལ་རེད། དེ་འདྲའི་ཅིག་ཡིན་པ་སོང་ཙང་ཨ་ནི་ཁོ་རང་ཚོ་ག་དུས་ཡིན་ན་ད་ལྟ་དམག་སྦྱོང་དེ་ཚོ་ད་ལྟ་པར་དུ་བསྟན་པ་ནང་བཞིན་གྱི་ད་ལྟ་པར་དུ་འདི་ཚོ་ཡིན་པ་ཡིན་ན་ཅིག་ད་ལྟ་རྔ་བ་རྫོང་མཁར་དང་སྤྱི་ལེ་2-3་གི་ས་ཆ་ལ་ཡོད་བསྡད་པའི་ཨ་ནི་ཁོ་རང་ཚོ་དམག་སྒར་དང་ཐག་ཉེ་ས་གི་ས་ཆ་དེ་འདྲའི་ལས། ད་ནང་བཞིན་གྱི་ད་འདི་ཙམ་མ་ཡིན་པའི་དམག་སྦྱོང་མང་པོ་ཅིག་རྔ་བ་རྫོང་མཁར་རང་ལ་དུས་སུ་ད་ལྟ་ཁྲོམ་གཞུང་ལྟ་བུ་ལ་ད་ནམ་རྒྱུན་དུ་ནས་ཡོད་བསྡད་པ་ཅིག་ཡོད། དེ་འདྲ་ཡིན་པ་སོང་ཙང་མི་ཡུལ་དེ་ཚོ་ལ་ག་དུས་ཡིན་ན་འཇིགས་སྣང་ཅིག་དང་ག་དུས་ཡིན་ན་ཅིག་དྲག་གནོན་བྱེད་ཆོག་ཆོག་གི་འོག་ལ་ཡོད་བསྡད་པ། ཨ་ནི་ད་ནང་བཞིན་གྱི་ད་ཁོ་རང་ཚོ་གི་དམག་སྦྱོང་དེ་ཡང་ནི་ཅིག་དམག་སྦྱོང་རང་ཟིག་མ་ཡིན་པ་ཨ་ནི་ག་དུས་ཡིན་ན་ལག་ལེན་བསྟར་ཆོག་ཆོག་ཅིག་གི་ཐོག་ནས་ཨ་ནི་ཅིག་དམག་སྦྱོང་དེ་ཡང་ལག་བསྟར་ཅིག་གི་ཐོག་ལ་དངོས་ཀྱི་ལུགས་སུ་ལག་བསྟར་ཅིག་གི་ཐོག་ལ་འགྲོ་བསྡད་པའི་གནས་སྟངས་མང་པོ་ཅིག་ཡོང་བསྡད་ཡོད་པ། ཨ་ནི་དམག་མི་ད་དཔེ་ཆ་ཅིག་50 60་འདྲ་བོ་ད་ནི་30 40་འདྲ་བོ་དེ་འདྲའི་མཉམ་དུ་དུས་སུ་ཤར་གྱི་ཨ་ནི་ལག་པ་ལ་ད་ལྟ་དེ་ཅིག་ནམ་རྒྱུན་གྱི་ཅིག་བེད་སྤྱོད་བཏང་ཡ་དེ་འདྲའི་མ་ཡིན་པ། ད་ང་ཚོས་བོད་པ་གི་ས་ཆ་ལ་བྲག་དེ་འདྲའི་བརྐོ་ག་འགྲོ་དུས་ཙམ་པ་ལ་ཨ་ནི་གང་ཅི་དེ་འདྲ་དེ་ལྕགས་མདོང་དེ་འདྲའི་འཁྱེར་ཡ་ཡོད་རེད། ད་དེ་འདྲའི་ལྕགས་མདོང་དེ་འདྲའི་མང་པོ་ཅིག་འཁྱེར་བྱས་ནས་ཨ་ནི་དེ་ཚོ་གི་ད་ཁོ་རང་ཚོ་གནད་འགག་གི་སྐབས་ལ་བེད་སྤྱོད་རང་བཏང་ནས་འགྲོ་གི་ཡོད་པ། ད་དཔེ་ཆ་བཞག་ན་ཉེ་ཆར་སྤྱི་ཟླ་10་པའི་ཚེས་3་གི་ཉི་མ་དེ་ལ་སྤྱི་ཟླ་10་པའི་ཚེས་15་གི་ཉི་མ་དེ་ལ་ད་ནོར་བུ་དགྲ་འདུལ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་བའི་སྐབས་དེ་ད་ལྟ་གི་ནི་དམག་མིའི་ཁྲོམ་ལ་འགྲོ་བསྡད་རྒྱུ་དེ་ཚོ་གི་ལྕགས་མདོང་གི་རྒྱབ་ནས་ཁོ་རང་གི་ནི་ རྒྱང་པ་ལ་ལྕགས་མདོང་གི་རྒྱབ་བྱས་ནས་ཁོ་དུས་སུ་ཐང་ལ་འདྲེད་ཅིག་ཡོད་རེད། དེ་འདྲའི་གི་གནས་ཚུལ་དེ་ཚོ་ཁོ་རང་ཚོ་དམག་སྦྱོང་ཅིག་ལ་བརྩིས་ནས་ཨ་ནི་དུས་སུ་བྱས་ནས་འགྲོ་གི་ཡོད་པ་དེ་ཧ་ཅང་གི་གསལ་བོ་ཅིག་མཐོང་བསྡད་ཀྱི་འདུག་ལགས། ལགས་སོ། ད་ཨ་ཁུ་ཚེ་རིང་ལགས་གོང་དུ་ངོ་སྤྲོད་བྱས་པ་གི་ནོར་བུ་དགྲ་འདུལ་ལགས་ནང་བཞིན་ད་བོད་པ་མང་པོ་ཞིག་གིས་རྔ་བ་ས་ཁུལ་དུ་ད་རང་སྲོག་བློས་གཏོང་གིས་རྒྱ་ནག་གཞུང་དང་ངོ་རྒོལ་བྱས་པ་དེ་ཡོངས་དང་ཡང་ཁོ་རང་ཚོ་ཕ་མ་ཉེ་འབྲེལ་རྣམས་ཀྱིས་གཙོ་བོར་གྱུར་པའི་ད་བར་ལམ་འཛིན་བཟུང་བཙོན་འཇུག་གི་དམ་དྲག་གི་འོག་ཏུ་ཚུད་པའི་ད་གཞིས་བཞུགས་སེར་སྐྱ་མི་མང་ཡོངས་ཀྱིས་ད་ཁོ་རང་ཚོའི་ཚབ་ཏུ་མཆོད་མེ་གི་ད་གཞི་རྒྱ་ཆེན་པོ་ཟིག་བྱས་ཡོད་པ་དང་། དེ་གི་སྐབས་སུ་ད་ང་རང་ཚོའི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་ད་ཁོ་རང་ཚོ་ལ་མྱ་ངན་གྱི་ཆེད་དུ་ཡང་ཅིག་གསུང་འཕྲིན་ཞིག་བསྩལ་ཡོད་པ་དང་། གསུང་འཕྲིན་དེ་གི་ནང་དུ་ཡང་ད་འདས་པོ་དེ་དག་ལ་རྗེས་དྲན་ཞུས་པའི་གནས་ཚུལ་ཅིག་ཚང་མ་ལ་ཞུ་འབུལ་གྱི་ཡིན། སྤྱི་ཟླ་3པའི་ནས་བཟུང་རྔ་པ་ཁུལ་དང་། རྟའུ། གསེར་རྟ་སོགས་སུ་མི་མང་པོ་འཛིན་བཟུང་བཀག་ཉར་གྱི་གནས་སྟངས་ཛ་དྲག་ཇེ་ཆེར་སོང་བ་དང་། ད་བར་བོད་རིགས་ན་གཞོན་དགུ་ནས་སྐུ་ལུས་ཞུགས་མེར་སྒྲོན་པའི་ལམ་ནས་བོད་ནང་རང་དབང་བསྐྱར་གསོ་དང་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་པ། དེ་བཞིན་རྒྱ་ནག་གཞུང་གི་མཁྲེགས་བཟུང་ཅན་གྱི་སྲིད་བྱུས་བཟོད་ཐབས་མེད་པར་ངོ་རྒོལ་གནང་བའི་གནས་ཚུལ་བྱུང་ཡོད། ཁོང་ཚོས་རྒྱལ་གཅེས་ཀྱི་ལྷག་བསམ་དང་སྙིང་སྟོབས་ལ་རྗེས་དྲན་གྱིས་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། དེ་ཡང་ཕྱི་ལོ་2011ཟླ་བ་3པའི་ཚེས་16རེས་གཟའ་ལྷག་པའི་ཉིན་རང་ལོ་21སོན་པའི་རྔ་བ་ཀིརྟི་དགོན་གྱི་གྲྭ་བློ་བཟང་ཕུན་ཚོགས་ཀྱིས་རང་གི་ལུས་ལ་མེ་སྤར་ནས་རྒྱ་གཞུང་ལ་ངོ་རྒོལ་གནང་ནས་འདས་གྲོངས་སོང་འདུག་དེ་བཞིན་ཟླ་བ་8པའི་ཚེས་15ཉིན་རང་ལོ་29པ་ཡིན་པའི་ཁམས་རྟའུ་ཉ་མཚོ་དགོན་གྱི་གྲྭ་ཚེ་དབང་ནོར་བུས་རྫོང་ལས་ཁུངས་ཀྱི་མདུན་རང་ལུས་མེར་སྲེག་གིས་འདས་གྲོངས་སུ་གྱུར་འདུག་ཡང་ཟླ་བ་9པའི་ཚེས་26ཉིན་ཀིརྟི་དགོན་གྱི་གྲྭ་བློ་བཟང་སྐལ་བཟང་དང་གྲྭ་བློ་བཟང་དཀོན་མཆོག་གཉིས་ཀྱིས་རྔ་པ་རྫོང་གི་ཁྲོམ་གཞུང་དུ་རང་ལུས་མེར་སྲེག་བཏང་འདུག་དེ་མཚུངས་ཟླ་བ་10པའི་ཚེས་3ཉིན་རང་ལོ་17ཡིན་པ་ཀིརྟི་དགོན་པའི་གི་གྲྭ་སྐལ་བཟང་དབང་ཕྱུག་གིས་རང་གི་ལུས་ལ་མེ་སྤར་ནས་ངོ་རྒོལ་གནང་འདུག་ཡང་ཟླ་བ་10པའི་ཚེས་7ཉིན་ཀིརྟི་དགོན་པའི་གྲྭ་ཟུར་ཡིན་པ་རང་ལོ་17སོན་པ་མཁའ་དབྱིངས་དང་རང་ལོ་19སོན་པ་ཆོས་འཕེལ་གཉིས་ཀྱིས་རང་ལུས་མེར་སྲེག་བཏང་བའི་ལམ་ནས་ངོ་རྒོལ་གནང་རྗེས་འདས་གྲོངས་གྱུར་འདུག་དེ་མཚུངས་ཟླ་བ་10པའི་ཚེས་15ཉིན་རང་ལོ་19ཡིན་པ་རྔ་བ་ཀིརྟི་དགོན་གྱི་གྲྭ་ཟུར་ནོར་བུ་དགྲ་འདུལ་གྱིས་རྔ་བ་རྫོང་གི་ཁྲོམ་གཞུང་དུ་རང་ལུས་མེར་སྲེག་ནས་རྒྱ་གཞུང་ལ་ངོ་རྒོལ་གནང་འདུག་ཡང་ཟླ་བ་10པའི་ཚེས་17ཉིན་རང་ལོ་20ཡིན་པ་རྔ་བ་ཁུལ་གྱི་བཙུན་དགོན་བདེ་ཆེན་ཆོས་འཁོར་གླིང་གི་བཙུན་མ་བསྟན་འཛིན་དབང་མོས་རང་ལུས་མེར་སྲེག་བཏང་བའི་ལམ་ནས་ངོ་རྒོལ་གནང་བར་བརྟེན་འདས་གྲོངས་སུ་གྱུར་འདུག་གོང་གསལ་རང་ལུས་མེར་སྲེག་གཏོང་མཁན་དགུ་ནས་ལྔ་འདས་གྲོངས་སུ་གྱུར་ཟིན་པ་དང་། བཞི་ཡི་གནས་སྟངས་ད་ལྟའི་ཆར་གར་སོང་ཆ་མེད་དུ་གྱུར་འདུག་ན། སྤྱིར་བསྟན་སྲིད་མི་རིགས་ཀྱི་དོན་དུ་ལུས་སྲོག་བློས་བཏང་གནང་མཁན་ཡོངས་དང་། ཁྱད་པར་གོང་གསལ་འདས་གསོན་དགུ་པོ་དང་ཁོང་ཚོ་ཡི་ཕ་མ་ཉེ་འབྲེལ་རྣམས་ཀྱིས་གཙོ་བོ་གྱུར་པའི་བར་ལམ་འཛིན་བཟུང་བཙོན་འཇུག་གི་དམ་དྲག་འོག་ཚུད་པའི་གཞིས་བཞུགས་སེར་སྐྱ་མི་མང་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་ཆེད། ད་རིང་ལྷག་དཀར་གྱི་ཉིན་མོ་དང་བསྟུན་ནས་བཙན་བྱོལ་བོད་མིའི་སྡོད་སྒར་ཡོངས་སུ་ཉིན་གཅིག་དུས་གཅིག་ལ་མཆོག་གསུམ་རྒྱལ་བ་རྒྱ་མཚོར་ཐུགས་རྗེ་བསྐུལ་བའི་སྨོན་ལམ་མཆོད་འབུལ་ཞུ་རྒྱུ་ཡི་གོ་སྒྲིག་ཞུས་པ་ཡིན། ལགས་སོ། ཨ་ཁུ་ཚེ་རིང་ལགས། ད་གོང་དུ་བཀའ་བློན་ཁྲི་པ་ལགས་ཀྱི་གསུང་བཤད་ཀྱི་ནང་དུ་གསུངས་པ་ལྟར། ད་གཟའ་ལྷག་པའི་ཉིན་མོ་དེ་ལ་ལྷག་དཀར་གྱི་ཉིན་མོ་དང་བསྟུན་ནས་ད་བོད་མིའི་ཅིག་སྡོད་སྒར་ཡོངས་སུ་ད་འདས་པོ་དག་ལ་ཅིག་མཆོད་མེ་འདི་འདྲ་གཞི་རྒྱ་ཆེན་པོ་ཞིག་བྱས་ཡ་རེད། ད་རྡ་རམ་ས་ལ་ནས་ཡང་ད་དེ་འདྲ་གི་མཆོད་མེ་འདི་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་སྨོན་ལམ་རྒྱ་ཆེན་པོ་ཞིག་གསུངས་ཡོད་པའི་རྐྱེན་གྱིས། ད་དེའི་སྐོར་གྱི་གནས་ཚུལ་ཟིག་མདོར་བསྡུས་ཟིག་ངོ་སྤྲོད་ཞིག་བྱས་ཡ། ད་རེད། ད་ལྟ་དེ་ད་དེ་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཨ་ནི་ད་ལྟ་སྐྱབས་མགོན་གོང་ས་ཡིད་བཞིན་ནོར་བུ་དབུ་བཞུགས་ཀྱི་ཐོག་ལ་ཨ་ནི་རྒྱལ་བ་ཀརྨ་པ་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ། ད་ག་ནང་བཞིན་གྱི་རྣམ་གྲྭ་མཁན་རིན་པོ་ཆེ་ལ་སོགས་པའི་ཨ་ནི་དགེ་འདུན་འདུས་པ་རྒྱ་མཚོ་དང་། ད་ག་ནང་བཞིན་གྱི་མི་མང་ཨ་ནི་ད་ལྟ་སློབ་ཕྲུག་ཨ་ནི་བོད་གཞུང་གི་ད་ཅིག་བཀའ་བློན་ཁྲི་པ་གི་དབུ་ཁྲིད་བསྡད་པའི་བཀའ་བློན་རྣམ་པ་དང་། ཨ་ནི་ད་ག་ནང་བཞིན་གྱི་ལས་བྱེད་རྣམ་པ། འོ་དེ་འདྲའི་གི་ད་སེར་སྐྱ་མི་མང་5000བརྒལ་བ་ཅིག་གི་ཉི་མ་གཅིག་གི་རིང་ལ་ཨ་ནི་དུས་སུ་ད་ང་མཆོད་འབུལ་དང་། ད་ག་ནང་བཞིན་གྱི་མཉམ་དུ་སྨྱུང་གནས་ དུས་སུ་བྱས་ནས་ད་ཅིག་ཟས་བཅད་ཀྱི་སྨྱུང་གནས་བྱས་ནས་ཉི་མ་གང་ཟག་ལ་དུས་སུ་གདུང་སེམས་མཉམ་སྐྱེད་ཀྱི་ད་ཅིག་སྨོན་ལམ་གསོལ་འདེབས་དང་སྨྱུང་གནས་ཀྱི་དུས་སུ་ཅིག་ལས་འགུལ་འདྲ་མ་སོང་ན་རྒྱ་ཆེན་པོ་ཅིག་འགྲོ་ཡོད་རེད། ད་དེའི་མཉམ་དུ་ལ་ཅིག་རྒྱ་གར་ནང་ལོགས་རེད། ད་ནི་ཅིག་གི་འཛམ་བུ་གླིང་གི་ཡུལ་གྲུ་མང་པོ་ཅིག་གི་ནང་ལོགས་ལ་ཉིན་རྒྱ་དུས་ཅིག་ལ་དེ་འདྲའི་གི་ལས་འགུལ་དེ་ད་ཅིག་གང་རྒྱ་ཆེ་ཆེ་ཅིག་དང་ད་ལྷག་པར་དུ་ལྷོ་ཕྱོགས་འདྲ་བོ་ཅིག་ཡིན་པ་ཡིན་ན་ད་མི་ནི་ལྷོ་ཕྱོགས་ཀྱི་ད་ལྟ་དེའི་སེ་ར་དང་དེ་འདྲའི་གི་གནས་སྟངས་དེ་ལ་ཡིན་པ་ཡིན་ན་ད་ཅིག་མི་13000་དེ་འདྲའི་མཉམ་འཛོམས་ཐུབ་བྱས་ནས་དེ་འདྲའི་གི་སྒང་ལ་ད་ཅིག་ནི་ད་ལྟ་ནི་ཅིག་གྲྭ་ཚང་ཁག་གི་མཁན་པོ་རེད། ད་ག་ནང་བཞིན་གྱི་ཅིག་དགེ་འདུན་འདུས་པ་རྒྱ་མཚོ་དེ་འདྲའི་མི་མང་པོ་ཅིག་གི་མཉམ་དུ་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་མཆོད་འབུལ་དང་དུས་སུ་ཉི་མ་གཅིག་གི་སྨྱུང་གནས་ཀྱི་ལས་འགུལ་དེ་དུས་སུ་རྒྱ་ཆེན་པོ་ཅིག་འགྲོ་ཡོད་པ་གི་གནས་སྟངས་དེ་ད་ཅིག་འཛམ་བུ་གླིང་གི་བོད་པ་ཟིག་ག་ས་ག་བ་ཡོད་ས་ཚང་མ་ལ་ད་ཅིག་ས་ཁུལ་མ་འདྲ་བ་མང་པོ་ཅིག་གི་ནང་ལོགས་ལ་དུས་སུ་ད་བོད་གཞུང་གི་ནི་བོད་ཀྱི་ད་ལྟ་བཀའ་ཤག་དང་སྤྱི་འཐུས་ཀྱི་མཉམ་འབྲེལ་གྱི་ཐོག་ནས་དུས་སུ་ལས་འགུལ་རྒྱ་ཆེན་པོ་ཅིག་འགྲོ་བསྡད་པའི་གནས་སྟངས་ཅིག་རེད་ཤག་ལགས། ལགས་སོ། ཡང་ད་ག་ནང་བཞིན་འཇིགས་ཁུལ་ལ་ད་ང་རང་ཚོ་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་ཡོད་པའི་བོད་པ་མང་པོ་ཞིག་གིས་ཀྱང་རང་རང་གི་ས་ནས་ཡང་ཅིག་མཆོད་མེ་དང་ཡང་ན་ཅིག་ངོ་རྒོལ་གྱི་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་བ་རེད། ད་ཁྱོད་ནིའུ་ཡོར་ཁི་ན་ཡོད་ཙང་ད་ཨ་རིའི་གྲོང་ཁྱེར་ནིའུ་ཡོར་ཁི་ནང་དུ་བདུན་ཕྲག་འདི་གི་ད་གཟའ་ལྷག་པའི་ཉིན་མོ་དེ་ལ་ལས་འགུལ་ག་འདྲ་ག་རེ་ཞིག་སྤེལ་སོང་། འཇིགས་ཁུལ་ལ། བསོད་ནམས་འཇིགས་ཁུལ་ལ་གོ་གི་མེད་ཡ་ན། རེད། ན་ཨ་ཁུ་ཚེ་རིང་ལ་ང་ཚོ་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། ཨ་ཁུ་ཚེ་རིང་ལགས། ད་འདི་རྒྱ་ནག་གི་ད་ཐེངས་འདི་རྔ་བ་ཀིརྟི་དགོན་པ་ནང་དུ་ད་དོན་རྐྱེན་འདི་འདྲ་མང་པོ་ཅིག་བྱུང་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ནི་ད་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་དེ་ཡིན་གི་རེད། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་མཚོན་ན་ཅིག་བོད་རང་སྐྱོང་ལྗོངས་ཀྱི་ནང་དུ་ད་ཅིག་96ལོའི་ལོ་སྨད་ནས་བཟུང་སྟེ་ད་འགོ་ཚུགས་པ་ཞིག་རེད། ད་འདི་རྔ་བ་ཀིརྟི་དགོན་གཙོ་བྱས་པའི་ད་རྔ་བ་རང་སྐྱོང་ཁུལ་གྱི་ནང་དུ་དེ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་འདི་ཅིག་ག་དུས་ཤིག་ལ་འགོ་ཚུགས་ཡོད་ན། ད་ད་ལྟ་རྔ་བ་ཁུལ་གྱི་ནང་ལོགས་ལ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་དང་པོ་འགོ་བཙུགས་ས་དེ་རྔ་བ་ཀིརྟི་དགོན་པ་རེད། ད་དེའི་སྐབས་དེ་ལ་སོ་སོ་ཡིན་པ་ཡིན་ན་ད་ཅིག་རྔ་བ་ཀིརྟི་དགོན་པའི་ནང་ལོགས་ལ་ཡོད་བསྡད་པའི་སྐབས་ཅིག་རེད། དེ་དུས་ཙམ་པ་ལ་ད་1997ལོའི་དང་ཨ་ནི་98ལོ་སོ་སོ་ལ་དུས་སུ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་རྒྱ་ཆེན་པོ་ཅིག་དང་རྒྱུན་རིང་ཤོས་ཅིག་དུས་སུ་འགོ་འཛུགས་ཞུས་པ་རེད། ད་ནང་བཞིན་གྱི་དེའི་སྐབས་དེ་ཡིན་པ་ཡིན་ན་ཡང་ཅིག་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་གི་ནང་དོན་དང་མ་མཐུན་པའི་ཨ་ནི་ད་དགེ་འདུན་པ་དེ་ཚོ་གི་ལན་འདེབས་རྒྱག་སྟངས་རེད། ད་ནང་བཞིན་གྱི་རྣམ་འགྱུར་བསྟན་སྟངས་རེད། ད་ཅིག་ཁོ་རང་ཚོའི་དྲག་ཤུགས་དེ་འདྲའི་མང་པོ་ཅིག་བསྟན་ཅིང་ད་དུས་ཚོད་མང་པོ་ཅིག་གི་ནང་ལོགས་ལ་ད་དགེ་འདུན་པ་གི་དགོན་པའི་ཅིག་རྒྱུན་ལྡན་འཆར་ཅན་གྱི་སློབ་གསོ་དང་ཨ་ནི་ཅིག་སློབ་སྦྱོང་གི་དུས་ཚོད་དང་ལྷ་གནས་ཆོས་འཆད་ཉན་མང་པོ་ཅིག་བཀག་འགོག་བྱེད་ཡ་དང་དེ་འདྲའི་གནས་སྟངས་མང་པོ་ཅིག་གི་འོག་ནས་ད་ཅིག་ད་ནང་བཞིན་གྱི་སྦྱར་ཡིག་བཀྲམ་ཡ་དང་ཨ་ནི་ཅིག་ངོ་རྒོལ་གྱི་རྣམ་པ་ཤུགས་ཆེན་པོ་བསྟན་ཡ་དང་ཨ་ནི་རྒྱལ་གཅེས་ཆོས་གཅེས་ལ་མ་ཡོང་བ་དང་དེ་འདྲའི་གནས་སྟངས་མང་པོ་ཅིག་གི་ཐོག་ནས་ད་ཅིག་1998ལོ་ཡིན་པ་ཡིན་ན་ད་ཅིག་དགོན་པ་གི་ནང་ལོགས་ནས་གྲྭ་བ་མང་པོ་ཅིག་འཇུས་ཡོད་པ་དང་ད་ནང་བཞིན་གྱི་དེའི་སྐབས་དེ་ཡང་གྲྭ་བ་མཐའ་མ་དེ་འདྲ་གྲྭ་བ་ལྔ་ཙམ་ལ་དུས་སུ་ཁྲིམས་ཐག་བཅད་ཡ་གི་གནས་ཚུལ་བྱུང་ཡོད་རེད། ད་དེ་སྤྱིར་བཏང་གི་རྔ་བ་ཀིརྟི་དགོན་པའི་ནང་ལ་དང་པོ་འགོ་ཚུགས་ས་དེ་ནས་བྱུང་རྒྱུ་རེད། ད་དེ་མ་ཡིན་པའི་རྔ་བ་གི་ནང་ལོགས་ལ་ཡིན་པ་ཡིན་ན་ད་རྒྱ་ནག་གཞུང་ཁོ་རང་ཚོས་བཤད་བསྡད་པ་ནང་བཞིན་གྱི་དགོན་པ་42ལྷག་ཙམ་ཡོད་བསྡད་པ་དེ་འདྲའི་ཅིག་རེད། དེ་འདྲའི་དུས་ཙམ་པ་ལ་འདི་ཚོ་ཚང་མའི་ནང་ལོགས་ལ་རྒྱ་ཆེ་ཆུང་ལ་མ་ལྟོས་པའི་རྒྱུན་རིང་ཐུང་ལ་མ་ལྟོས་པའི་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་གི་རྣམ་པ་དེ་གཅིག་པ་གཅིག་གི་སྒང་ནས་ཨ་ནི་ད་ནང་བཞིན་གྱི་དུས་ཚོད་རིང་ཐུང་དང་ད་ཁོ་རང་ཚོ་ལ་དགོས་པའི་འདོད་པ་དེ་སྒྲུབ་ཡ་གི་ཆེད་དུ་ད་ཅིག་དྲག་རྩུབ་ཞི་དྲག་མང་པོ་ཅིག་ལག་ལེན་བསྟར་བྱས་ནས་ད་ཟླ་བ་མང་པོ་ཅིག་གི་ནང་ལོགས་ལ་དུས་སུ་དགོན་པ་ཡོངས་སུ་རྫོགས་པའི་ནང་ལོགས་ལ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་དེ་ཨ་ནི་མ་ཆད་པ་བྱས་ནས་དུས་སུ་འགྲོ་ཡོད་པ་དེ་འདྲའི་གི་ནང་ལོགས་ལ་དཔེ་དེ་དགེ་འདུན་པ་དང་ཨ་ནི་ད་ནང་བཞིན་གྱི་བཙུན་མ་མང་པོ་ཅིག་ད་ནི་དེ་ཚོ་ཚང་མ་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་མྱངས་ཡོད་པ་དང་དེའི་རྐྱེན་གྱིས་ནི་ཁོང་ཚོ་གི་ད་མི་རབས་གསར་བ་དེ་ཚོའི་བསམ་བློའི་ནང་ལ་ཡིན་པ་ན་ཅིག་རྨ་ཁ་འདྲ་མ་སོང་ན་ཤུགས་ཆེ་རུ་བཟོས་ཡོད་པའི་གནས་སྟངས་དེ་ཧ་ཅང་གི་ད་ཅིག་ཚབས་ཆེན་པོ་འདྲ་བོ་ཅིག་ཆགས་ཡོད་པ་དེ་ཧ་ཅང་གསལ་བོ་རེད་བསམ་གི་འདུག་ལགས། ལགས་སོ། ཨ་ཁུ་ཚེ་དབྱངས་ལགས། ད་འདི་ད་རུང་འདི་ད་རྔ་བ་རང་སྐྱོང་ཁུལ་གྱི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་ཕྱི་ལོ་2004གི་ལོ་དེ་ལ་ད་རྒྱ་ནག་དབུས་གཞུང་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་དུས་དེབ་ཀྱི་སྟེང་དུ་བཀོད་པའི་རྩོམ་ཡིག་ཅིག་གི་ནང་དུ་བཀོད་པ་ལྟར་ན། ད་དང་པོ་དེ་རྔ་བ་གི་ནང་དུ་ཅིག་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་ཡའི་སྐབས་སུ་ཉིན་གྲངས་དེ་ད་ལོ་གཅིག་གི་ནང་ཉི་མ་10ཡིན་ཟེར་ནས་བཀོད་འདུག་ད་ད་ལྟ་ཉི་མ་10ནས་དུས་ཚོད་ཀྱི་རིང་ཐུང་དེ་ག་ཚོད་ཅིག་ལ་ཆགས་ཡོད་གི་འདུག་ད་ལྟའི་སྤྱིར་བཏང་གི་ད་ཁོ་རང་ཚོའི་གནས་སྐབས་གནས་སྐབས་ལྟ་ནས་དུས་ཚོད་དུས་ཚོད་ད་བརྗེ་གི་ཡོད་པ་ཅིག་རེད་མ་གཏོགས། དམིགས་བསལ་གྱི་ནི་ཁོ་རང་ཚོས་ཅིག་ཡིག་ཐོག་ལ་དུས་སུ་གཏན་འབེབས་བྱས་བཞག་པ་དེ་ཏག་ཏག་ལག་བསྟར་བྱེད་ཡ་ཅིག་སྤྱིར་བཏང་རྒྱ་ནག་ལ་ལུགས་སྲོལ་མེད་པ་ཅིག་དང་མི་སྲིད་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་དུས་ཙམ་པ་ལ་ད་ཅིག་དང་པོ་འགོ་བཙུགས་ཡ་དེ་1997རེད། ད་ནི་ཅང་གི་1998རེད། དེ་ཚོ་ལོ་སོ་སོ་ལ་ཟླ་བ་ཁ་ཤས་ཀྱི་རིང་ལ་དུས་སུ་མུ་མཐུད་ནས་སྤེལ་ཡ་གི་གནས་ཚུལ་བྱུང་བ་བཅས། ཨ་ནི་དགེ་འདུན་པ་དེ་ཚོ་གི་དབྱར་ཁའི་ཆོས་མཚམས་དེ་འདྲའི་ལ་སྐབས་དེ་ལ་ཡང་དགེ་འདུན་པ་དེ་ཚོ་ཆོས་མཚམས་ལ་མ་བཏང་བའི་ཐོག་ནས། ཨ་ནི་མུ་མཐུད་ནས་དུས་སུ་སློབ་གསོའི་ལས་འགུལ་ཟེར་ན་རྒྱལ་གཅེས་ཆོས་གཅེས་ཀྱི་ལོ་དུས་སུ་ཅིག་ཚོགས་འདུ་འདྲ་བོ་དེ་ཉི་མ་རྟག་པར་དུས་སུ་བསྐོང་ཅིག་ཨ་ནི་མཐའ་མ་འདྲ་བོ་དེ་ལ་ཅིག་དགེ་འདུན་པ་དེ་ཚོ་ལ་ད་ཅིག་གྲྭ་བའི་ ཅིག་ལག་དེབ་འདྲ་བོ་དེ་འདྲའི་ཡང་བཟོ། དེ་འདྲའི་དེ་ལ་ཁོ་རང་ཚོ་དང་པོ་བྱེད་དུས་སྐབས་དེ་ལ་འདི་གི་ཅིག་དེ་འདྲ་ཅིག་མི་སེར་གྱི་ཐོབ་ཐང་ལག་ཁྱེར་འདྲ་བོ་ཅིག་ནང་བཞིན་གྱི་བེད་སྤྱོད་ཡོད་རྒྱུ་འདྲ་བོ་ཅིག་དང་། ཨ་ནི་འདིའི་ནང་ལོགས་ལ་ཡང་ཅིག་དགེ་འདུན་པ་དེ་ཚོ་གི་ཐུགས་ལ་མ་བབས་པའི་གནད་དོན་མང་པོ་ཅིག་མ་དགོས་ཡ་གི་གནས་སྟངས་མང་པོ་ཅིག་ཅིག་འགྲེལ་བཤད་མང་པོ་ཅིག་བརྒྱབ་ཡོད་རེད། ཡིན་པ་ན་མཐའ་མ་དེ་འདྲའི་ཅིག་མ་ཆགས་པ་དེའི་ཐོག་ནས་དེ་འདྲའི་ཡིན་པ་ཡིན་ན་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་གི་འོག་ནས་འགྲོ་ཡོད། དེ་འདྲའི་ཅིག་ཏུ་ད་གང་ལྟར་ཟླ་བ་མང་པོ་ཅིག་གི་ནང་ལོགས་ལ་དགོན་པ་རེ་རེའི་ནང་ལོགས་ལ་ཁོ་རང་ཚོ་འདོད་པ་དེ་མ་འགྲུབ་བར་དུ་དུས་སུ་བསྡད་བསྡད་ཡ་དེ་སྤྱིར་བཏང་གི་ད་ཅིག་ཁོ་རང་ཚོ་གི་ད་ལྟའི་ལས་འགུལ་སྤེལ་སྟངས་ཡིན་ན་རེད། སྔས་མ་གི་འགོ་འཛུགས་སྟངས་ཡིན་ན་རེད། ཚང་མ་ལ་གཅིག་པ་འདྲ་བོ་ཅིག་རེད་ལགས། རེད་རེད། ལགས་སོ། དེ་ནས་འཇིགས་ཁོ་ལ་ད་ད་ཅི་ང་རང་ཚོས་གོང་དུ་མང་པོ་ཞིག་བགྲོ་གླེང་བྱས་ཚར་བ་ཡིན། དེ་ཟིན་ན་ཁྱོད་ཆད་སོང་། ཡིན་ན་ར་ད་གོང་དུ་ཨ་ཁུ་ཚེ་རིང་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་ད་ལྟ་རྔ་བ་ཁུལ་གྱི་དགོན་སྡེ་ཁག་གི་ནང་དུ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ལས་འགུལ་ད་ཤུགས་ཆེན་པོ་དུ་སྤེལ་བ་ལ་བརྟེན་ནས་ད་དགེ་འདུན་པ་མང་པོ་ཞིག་གིས་ངོ་རྒོལ་བྱས་པ་རེད། ཡང་དེ་ནས་ད་ཕྱི་ལོ་2008་ཀྱི་ཟླ་བ་3་པ་གི་ཚེས་16་གི་ཉིན་མོ་དེ་ལ་ད་རྔ་བ་གི་རྫོང་ཐོག་ཏུ་ད་ཀིརྟི་དགོན་པ་ནང་དུ་ད་སྔར་བྱུང་མ་མྱོང་བའི་དོན་དག་དེ་འདྲ་ཆེན་པོ་ཅིག་བྱུང་བ་རེད། ད་ཕྱི་ལོ་2008་ཀྱི་ཟླ་བ་3་པ་གི་ཚེས་16་གི་ཉིན་མོ་དེ་ལ་ད་ག་རེ་རྔ་བ་རྫོང་ཐོག་རང་ནས་ད་མྱི་ག་ཚོད་ཅིག་ད་རྒྱ་ནག་གཞུང་གིས་བསད་བཞག་པ་ཡིན་ན། ད་2008་ཀྱི་ལོ་ད་མི་ནས་ནས་ཅིག་ད་བོད་ས་ཡོངས་རྫོགས་ལ་ཡ་གྱེན་ལངས་བྱས་པ་རེད། ཞི་བའི་ངོ་རྒོལ་བྱས་པ་རེད། དེ་དེའི་སྐབས་སུ་ནས་རྔ་བ་ནས་ད་རྔ་བ་རང་གི་མི་གི་ཁྲོམ་གཞུང་ནས་ཅིག་གི་ད་དམར་གསོད་བཏང་བཞག་རྒྱུ། ཨ་ནི་མི་20་རྩ་གྲངས་ཅིག་བརྩི་གི་ཡོད་རེད། ཨ་ནི་དེ་འདྲས་ཅིག་དམར་གསོད་བཏང་བཞག་པ་རེད། ད་དེ་གི་ཅིག་གི་དེ་འདྲས་གི་ཅིག་དེ་ཉི་མ་གཅིག་གི་ནང་ལོགས་ལ་དེ་འདྲས་བྱས་བཞག་རྒྱུ་ཅིག་རེད། ཨ་ནི་དེ་ཅིག་གི་དགོན་པ་གི་ནང་ལོགས་ལ་ཨ་ནི་ད་ག་རེ་ཟེར་དགོས་རེད། སྤྱིར་བཏང་གི་བོད་ཀྱི་ས་ཡོངས་རྫོགས་ཀྱི་དགོན་པ་ཚང་མ་གི་ནང་ལ་ཨ་ནི་ད་ལྟ་ང་ཚོ་ཅིག་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་ཟེར་མཁན་དེ་ད་ག་ས་ག་ལ་ཡོང་བསྡད་ཀྱི་རེད། ཨ་ནི་དེ་ཡོང་སྟངས་དེ་ཅིག་གི་དང་པོ་དེ་ལ་ཅིག་གི་རྔ་བ་གི་ནང་ལ་མཚོན་པ་ཡིན་ན་ཨ་ནི་དང་པོ་དེ་དགོན་པ་ཆེ་ཆེ་དེ་ཚོ་ནས་ཅིག་གི་འགོ་ཚུགས་ཀྱི་ཨ་ནི་དེ་འདྲས་བྱས་ནས་ད་གོ་དེ་བྱས་རྒྱུ་ཅིག་རེད་ཤག་རེད། ད་རྒྱལ་གཅེས་ཆོས་གཅེས་ཟེར་དུས་ཅིག་གི་ད་ཁོང་ཚོ་གི་ངོས་ནས་བཤད་པ་ཡིན་ན་ངེས་པར་དུ་འདི་བྱེད་དགོས་བསྡད་པ་ཅིག་དེ་མ་བྱས་ན་མ་འགྲིག་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ད་དགེ་འདུན་པ་གི་ངོས་ནས་ད་བྱས་པ་ཡིན་ན་ཨ་ནི་འདི་ངེས་པར་དུ་ཅིག་གི་ངོས་ལེན་བྱེད་དགོས་ཡ་དང་ངེས་པར་དུ་འདི་ཅིག་གི་ཁས་ལེན་ནི་རེད་གི་འདི་བྱེད་དགོས་ན་ཧ་གི་རྩ་བ་ཉིད་ནས་བསྡད་ཐབས་མེད་བསྡད་མཁན་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། རེད། ད་ཁོང་ཚོ་གི་ཅིག་གི་རྒྱལ་གཅེས་ཆོས་གཅེས་ཟེར་གི་དེ་ལ་ཅིག་ད་ཁོ་གི་ཁོང་ཚོ་གི་ཅིག་ནམ་རྒྱུན་ནས་དེ་ཅིག་སྦ་ཁུག་ལ་བླུགས་བསྡད་དགོས་ནས་ཁྱི་དེ་ག་བ་འགྲོ་ན་ཁྱི་བྱེད་བསྡད་དགོས་ཡ་གི་ཅིག་གི་ལག་ཆས་འདྲ་བོ་ཅིག་ད་ང་ཚོ་གི་ད་སྐུ་ཞབས་དེ་ཚོ་གི་འཁྱེར་ཡ་གི་ལག་ཆས་ཧོ་ཧྲང་ཀྲིན་ཟེར་མཁན་ཅིག་བཟོས་བཞག་འདུག་ཟེར་རེད། འདི་འཁྱེར་བྱས་ནས་ག་ཡིན་ས་ལ་འགྲོ་ས་ལ་འདི་འཁྱེར་ནས་འགྲོ་བསྡད་དགོས་དགོས་ཟེར་རེད། ད་འདི་གི་གཙོ་བོ་དེའི་ནང་ལ་ད་ལྟ་རྒྱལ་གཅེས་ཆོས་གཅེས་ཟེར་མཁན་དེ་གི་དེ་རེད་ཤག་དེ་རྒྱལ་གཅེས་ཆོས་གཅེས་ཟེར་བའི་དེ་ལ་ཡང་གཅིག་གི་དོན་ཚན་དུ་མ་སོང་ན་གཅིག་གི་ད་ནང་ལ་སྡེ་ཚན་ཁག་མང་པོ་ཅིག་ཡོད་དེ་ཟེར། སྡེ་ཚན་ཁག་མང་པོ་ཅིག་གི་ནང་ནས་ད་ལྟ་གཅིག་གི་ད་གྲྭ་པ་དེ་ཚོ་གི་དཔེ་གཅིག་གི་དུས་ནམ་ཡང་གཅིག་གི་ངོས་ལེན་ཞུ་མ་ཐུབ་ཁས་ལེན་བྱེད་མ་ཐུབ་པའི་གི་རྒྱུ་མཚན་གཙོ་བོ་དེ་ད་ལྟ་དོན་ཚན་བརྒྱད་པ་གི་ནང་ལོགས་ཀྱི་ས་བཅད་གསུམ་པ་ཡིན་ན་བཞི་པ་ཡིན་ན་གཅིག་གི་ནང་ལ་ཨ་ནི་གཙོ་བོ་གཅིག་གི་ཆགས་བསྡད་ཡོད་རེད་ཟེར་གི་འདུག་དེ་བྱེད་དུས། དེ་ལ་གཅིག་གི་ཅིག་ད་ང་ཚོས་གྲྭ་པ་ཅིག་ཡིན་པ་བྱས་ནང་པ་ཅིག་ཡིན་པ་བྱས་ནང་པ་གི་ཆོས་བྱེད་དགོས་མཁན་ཅིག་གི་ནང་པ་ཅིག་ཡིན་པ་སོང་ཙང་གཅིག་གི་ནང་པའི་ཆོས་བྱེད་པ་ལ་ཨ་ནི་གཅིག་སྐྱབས་འགྲོ་བྱེད་པ་ན་ཨ་ནི་གཅིག་གི་རང་གི་རྩ་བའི་བླ་མ་རང་གི་རྩ་བའི་བླ་མ་ལ་གཅིག་གི་གཙོ་བོ་འཛིན་དགོས་ཡ་གི་དེ་འདྲའི་གི་གཅིག་སྐྱབས་འགྲོ་དང་ཆོས་ཀྱི་ད་བརྒྱུད་རིམ་གྱི་ནང་ནས་རང་གི་སོ་སོ་གི་རྩ་བའི་བླ་མ་དེ་གཅིག་གི་གཙོ་བོ་གཅིག་གལ་ཆེན་པོ་གཅིག་ཆགས་བསྡད་ཡོད་སོང་ཙང་ཨ་ནི་འདི་གི་དོན་ཚན་འདིའི་ནང་ལོགས་ལ་གཅིག་གི་ད་ང་ཚོ་དེ་ཏཱ་ལའི་བླ་མ་ཟེར་ན་ཏཱ་ལའི་རུ་ཚོགས་ཟེར་ན་ཨ་ནི་དེ་ལ་གཅིག་གི་རེད། ཁ་བྲལ་བ་ལ་ཨ་ནི་ག་དུས་ཡིན་ན་དེ་གཅིག་ང་ཚོ་གི་དེ་གཅིག་གི་ཕར་འབྲེལ་བ་བྱེད་ཆོག་གི་མ་རེད་དེ། ཁོང་ཚོ་གི་དཔེ་གི་གཅིག་གི་མགོ་སྐོར་གི་གནོན་ཤུགས་དེ་ག་དུས་ཡིན་ན་ང་ཚོ་གི་གཅིག་མི་གི་ད་གཅིག་གི་ནང་ལོགས་ལ་མར་ཡོང་བཅུག་གི་མེད། དེ་ག་དུས་ཡིན་ན་གཅིག་གི་བཀག་དགོས་ཀྱི་ཡོད་ཟེར་ན་ར། ད་ཁོང་ཚོ་གི་གཅིག་ག་རེ་ཟེར་བ་རེད་བ། གཅིག་རེད། དེ་དམིགས་བསལ་འདྲ་བོ་དེ་གཙོ་བོ་འདི་འདྲ་ཅིག་ལ་དམིགས་བསྡད་ཡོད་ཙང་དེ་འདྲ་གྲྭ་པ་དེ་ཚོ་ལ་འདི་གི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཀྱི་ཡོད་ས་རེད། དེ་བྱས་དུས་ད་ཁོ་དོན་དག་དང་མ་སོང་ན་མགོ་ལངས་ས་དེ་དེ་ནས་ལངས་དགོས་ས་རེད་བསམ་གི་འདུག་ཁོ་རང་ད་ལྟ་ང་རང་ཚོ་བསྟན་བཞིན་པ་གི་པར་རིས་དེ་ད་དེ་ད་རྔ་བ་ཀིརྟི་དགོན་གི་ནང་དུ་རྒྱ་ནག་གཞུང་གིས་ད་ཅིག་གཏོར་བརླག་བཏང་ཐུབ་ནོ་གི་རྒྱལ་བ་རིན་པོ་ཆེ་གི་སྐུ་པར་གི་གནས་ཚུལ་དེ་ང་རང་ཚོ་གོང་ལ་བཏང་ང་ཡིན། དེ་ནས་ང་རང་ཚོ་བལ་ཡུལ་ནས་གྲགས་པ་ལགས་ཀྱིས་ཁ་པར་བཏང་གི་འདུག་གྲགས་པ་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ཧ་ལོ། ཨོ་གསུང་རོགས་གནང་། འདི་ད་རེས་འདི་ད་བོད་ནང་གི་འདི་དོན་རྐྱེན་འདི་དང་ཨ་ནི་འབྲེལ་བ་ཡོད་པ། ད་འདི་བོད་ནང་གི་དོན་རྐྱེན་འདི་གོ་བ་དང་ཨ་ནི་འདི་གའི་བལ་ཡུལ་ནང་གི་ཨ་ནི་ཁ་སང་འདི་ད་ཅིག་སྤྱིར་བཏང་གི་ཨ་ནི་ཚོགས་པ་སྤྱི་འཐུས་ཁག་ཟེར་ཡ་མི་འདུག་ཚང་མས་ཨ་ནི་མར་ལམ་སྨོན་ལམ་ཨ་ནི་རྒྱ་ཆེན་པོ་ཅིག་ཚོགས་ཀྱི་འདུག་ཡིན་ན་ཡང་དེའི་བརྒྱུད་ལམ་ཁག་ལ་ཞེ་དྲག་གསལ་པོ་མེད་པ་ཡིན་ཙང་ངས་འདི་ཨ་ནི་དེ་མར་ཞུ་ཆོག་པ་ཅིག་ག་རེ་ཟེར་ན། ད་ཁ་སང་དང་པོ་དེ་ལ་ཨ་ནི་མདོ་སྨད་སྤྱི་མཐུན་ཚོགས་པའི་ངོས་ནས་གོ་སྒྲིག་བྱས་ནས་ཨ་ནི་ཆོས་བརྒྱུད་རིས་མེད་ཀྱི་ཨ་ནི་གྲྭ་པ་དང་བཙུན་མ་གདན་འདྲེན་ཞུས་ནས་ཨ་ནི་བོད་ནང་གི་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་ཚང་མ་གི་ཨ་ནི་སྐུ་པར་དེ་ཚོ་ཡར་བསྒྲིགས་བྱས་ནས་ཨ་ནི་མཆོད་མེ་སྟོང་མཆོད་དང་འབྲེལ་བའི་ཐོག་ནས་ཨ་ནི་མ་ཎི་སྨོན་ལམ་གཞི་རྒྱ་ཆེ་བ་ཞིག་ཚོགས་སོང་། ད་ནང་བཞིན་ཨ་ནི་ད་རེས་ཐུགས་རྗེ་ཆེ་ཞུ་ནི་ཡིན། དེ་རིང་གི་ང་རང་ཚོ་བགྲོ་གླེང་གི་བརྗོད་བྱ་ནང་དོན་གཙོ་བོ་ད་རྔ་བ་ས་ཁུལ་ལ་དོན་དག་འདི་འདྲ་ཞིག་མང་པོ་ཞིག་བྱུང་འདུག་གི་འབྱུང་རྐྱེན་ཅི་ཡིན་པའི་ཐད་ནས་བགྲོ་གླེང་བྱ་གི་ཡོད། ཡིན་ན་ར་ད་གཟའ་ལྷག་པའི་ཉིན་མོ་དེ་ལ་ད་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཀྱི་འོག་ཏུ་བོད་མི་ཡོད་ས་ས་ཆ་གང་ས་ཡོད་དོ་ཅོག་ཏུ་ད་ཉིན་བརྒྱ་དུས་གཅིག་ལ་མཆོད་མེ་ཞིག་ཡོད་པ་གནས་ཚུལ་ད་ང་རང་ཚོས་ད་རྒྱང་བསྒྲགས་དང་དེ་བཞིན་དུ་ད་བདུན་ཕྲག་སྔོན་མ་ནང་བཤད་བཞག་པ་ཡིན། དེ་ནས་ང་རང་ཚོ་ནིའུ་ཡོར་ནས་ཁ་པར་ཞིག་འདུག་ནིའུ་ཡོར་ནས་བློ་བཟང་མཁས་གྲུབ་ལགས། བློ་བཟང་མཁས་གྲུབ་ལགས་བསམ་ཚུལ་ཡིན་ན་དྲི་བ་ཡིན་ན་མདོར་བསྡུས་ཤིག་གསུང་རོགས་གནང་། ལགས་སོ། ད་ཀུན་གླེང་གི་ད་ལས་རིམ་སྒྲིག་མཁན་དང་ཚང་མ་ལོ་ནི་གསན་མཁན་ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནི་ད་ད་རིང་བོད་ནང་ལོགས་ཀྱི་ད་དམིགས་བསལ་གྱི་ད་རྔ་བ་ཁུལ་གྱི་ད་ལས་འགུལ་འདི་ད་འཚེ་མེད་ཞི་བའི་ལས་འགུལ་ཚད་མཐོ་ཤོས་འདྲ་བོ་ཅིག་ད་མཐོང་གི་འདུག་ཨ་ནི་ཚད་མཐོ་ཤོས་དེ་འདྲ་ཅིག་སླེབས་པས་དེ་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ནི་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་རྒྱ་ནག་དམར་གཞུང་གི་ད་ལྟ་བ་སྲིད་ཇུས་ནོར་འཁྲུལ་ཅན་འདི་གི་ད་ཨ་ནི་བཟོས་པ་རེད་དྲན་གི་འདུག་ད་དཔེར་ན་སྐྱབས་མགོན་ཡིད་བཞིན་ནོར་བུ་ས་གི་མཐའ་ལ་ཕུད་བཞག་པས་སོ་སོ་རང་དབང་ལུང་པ་སོ་སོ་ས་ཆ་ལ་བསྡད་མ་ཐུབ་བཟོས་པ་རེད། པཎ་ཆེན་ཐམས་ཅད་མཁྱེན་པ་ཨ་ནི་བཙོན་ཁང་ལ་བཅུག་པ་རེད། ད་འདི་འདྲ་ཟིག་གི་བྱས་པས་ཨ་ནི་ད་དེའི་ཐོག་ལ་ང་རང་ཚོ་ས་གནས་ས་ཐོག་སོ་སོ་རང་གི་ས་གནས་ས་ཐོག་གི་ཨ་ནི་ཐོབ་ཐང་ད་ཆེས་དམའ་ཤོས་དེ་མ་ཞིག་རག་གི་ཡོད་མ་རེད། དེ་འདྲ་ཟིག་ཡིན་དུས་ཙམ་པ་ད་ང་རང་ཚོ་གི་ཨ་ནི་ཐབས་ཟད་འུ་ཐུག་གི་ད་འཚེ་མེད་ཞི་བའི་གི་ད་དེ་ལས་འགུལ་འདི་འདྲ་ཅིག་ལ་ཨ་ནི་ད་འདི་འདྲ་ཅིག་གི་ཨ་ནི་ལས་གཞི་རྒྱ་ཆེན་པོ་ཅིག་འགོ་མ་བཙུགས་རང་བཙུགས་འདྲ་བོ་ཅིག་ཆགས་པ་རེད་དྲན་གི་འདུག་དེ་ཡིན་ཙང་ཨ་ནི་ད་མི་ཚང་མ་གི་ཅིག་གདུང་སེམས་མཉམ་སྐྱེད་བྱས་ད་ཕྱི་ནང་ཚང་མ་གི་ཅིག་བསམ་བློ་ཅིག་གྲ་སྒྲིག་བྱས་ཡོད་པ་ཅིག་བཟོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་མཐོང་གི་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་གོང་དུ་གསུངས་པ་ནང་བཞིན་ད་ཐེངས་ད་རྒྱ་ནག་གི་ཆབ་སྲིད་དང་འབྲེལ་བ་ཡོད་ཙང་ད་དེ་རིང་ང་རང་ཚོ་སྐུ་མགྲོན་གཉིས་ཆ་ལ་ད་དྲི་བ་འདྲི་རྒྱུ་ཞིག་ལ་འདི་ད་སི་ཁྲོན་ཞིང་ཆེན་དང་དེ་བཞིན་དུ་རྔ་བ་ཁུལ་ཡང་དེ་ནས་ཡང་འདི་ད་རྔ་བ་རྫོང་གི་ནང་དུ་མཚོན་ན་ད་འདི་རྔ་བ་དེ་སི་ཁྲོན་ཞིང་ཆེན་གྱི་འགོ་ཁྲིད་དང་ད་འགོ་ཁྲིད་ཞིང་ཆེན་གྱི་འགོ་ཁྲིད་དང་དེ་བཞིན་དུ་དམར་ཤོག་ཚོགས་པ་གི་འགོ་ཁྲིད་ཡང་ད་ག་ནང་བཞིན་དུ་རྔ་བ་ཁུལ་གྱི་ད་ཁུལ་གཙོ་དང་ཡང་ཅིག་དམར་ཤོག་ཚོགས་པ་གི་ཧྲུའུ་ཅི་ལྟ་བུ་དེ་ཚོ་ཚང་མ་ཐོན་ཡིན་ན་ད་ཕྱི་ལོ་2008་ཀྱི་དོན་རྐྱེན་མ་བྱུང་བའི་སྔོན་ནས་བཟུང་སྟེ་ད་ས་གནས་ཀྱི་དཔོན་པོ་དང་ད་དཔོན་རིགས་ད་ཆགས་ཚར་འདུག་དེ་ད་ཐེངས་ད་ཉེ་ཆར་འདི་ཡང་ཀིརྟི་རིན་པོ་ཆེ་གིས་ཡང་གསར་འགྱུར་བརྒྱུད་ལམ་ཁག་ལ་ད་རྔ་བ་ས་ཁུལ་གྱི་དཔོན་རིགས་ཚང་མ་ལ་ཡང་ཅིག་དགོངས་ཚུལ་ཅིག་གསུངས་ཡོད་པའི་གནས་ཚུལ་ཅིག་ད་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་ཡོད་པ་རེད། དེ་གི་སྐོར་ནས་དེ་ཨ་ཁུ་ཚེ་རིང་ལགས་ད་ཐེངས་འདི་ཀིརྟི་རིན་པོ་ཆེ་གི་གསུང་འཕྲིན་གྱི་ནང་གི་ད་ས་གནས་ཀྱི་དཔོན་རིགས་ཚོ་ཅིག་དགོངས་ཚུལ་གཙོ་བོ་དེ་ག་རེ་ག་རེ་ཅིག་གསུངས་ཡོད་ན། ད་སྤྱིར་བཏང་གི་འདི་འདྲ་རེད། ད་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གིས་ཅིག་གསུངས་གནང་ཡ་དེ། ད་དེའི་སྔོན་ལ་སྤྱི་ཟླ་3་པའི་ད་ཚེས་16་ནས་བྱས་ནས་ད་ཛ་དྲག་གི་གནས་ཚུལ་མང་པོ་ཅིག་བྱུང་བ་རེད། དེའི་རྗེས་ལ་ད་སྤྱི་ཟླ་4་པའི་ཚེས་22་ཀྱི་ཉི་མ་དེ་ཡིན་པ་ན་ད་གྲྭ་པ་300་མ་ཟིན་ཅིག་རྦད་དེ་ཅིག་དུས་སུ་རྡོག་གཅིག་ལ་དུས་ཁྲིད་ཕྱིན་པ་གི་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་བྱུང་བ་རེད། དེ་འདྲ་གི་སྐབས་དེ་ལ་ད་སྐྱབས་མགོན་ད་ལྟ་དེ་ཀིརྟི་རིན་པོ་ཆེ་གིས་བཀའ་ག་རེ་གནང་ཡོད་པ་རེད། ས་གནས་རྒྱ་ནག་གཞུང་གི་ད་ཅིག་ས་གནས་ད་རང་གཞུང་དང་ད་ནང་བཞིན་གི་ད་ཅིག་རྔ་བ་རང་སྐྱོང་ཁུལ་ཨ་ནི་ད་སི་ཁྲོན་ཞིང་ཆེན་དེ་འདྲ་གི་ད་ཅིག་དབུས་གཞུང་ལ་སོགས་པ་གི་ཨ་ནི་འབྲེལ་ཡོད་ཀྱི་དཔོན་པོ་དེ་ཚོ་ལ་སྙན་ཞུ་དུས་སུ་བརྒྱབ་ཡོད་པ་རེད། ད་ནང་བཞིན་གི་དེ་ཚོའི་ངོས་ནས་ད་ད་ལྟའི་འཕྲུལ་ཆས་ནོར་འཁྲུལ་ཅན་དེ་འབྱུང་གི་ཡོད་པ་འདི་ལ་རྐྱེན་བྱས་ནས་ད་ཛ་དྲག་གི་གནས་ཚུལ་རིམ་པ་བྱས་ནས་ཡོང་གི་ཡོད་པ་འདི་ཚོ་ལ་མུ་མཐུད་ནས་ཅིག་བསམ་ཞིབ་ཅིག་མ་བྱས་པ་ཡིན་ན་དཀའ་ལས་ཁག་རུ་འགྲོ་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པ། ད་ནང་བཞིན་གི་དེ་འདྲ་ཡིན་པ་སོང་ཙང་རྣམ་པ་ཚོའི་ངོས་ནས་ཅིག་བསམ་ཤེས་ཅིག་བྱས་ནས་ད་ལྟའི་གནས་སྟངས་དེ་ལ་འགྱུར་བ་ཅིག་གཏོང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་ནས་ད་ནན་མོ་བྱས་ནས་བཀའ་གནང་ཡོད་རེད། ཡིན་པ་ཡིན་ན་ཡང་སྐབས་ཐོག་དེ་ནས་བྱས་ནས་ད་ལྟ་བར་དུ་རྒྱ་ནག་གཞུང་གིས་ཨ་ནི་དབུས་གཞུང་ནས་བྱས་ནས་ས་གནས་ཀྱི་ད་ཅིག་རྫོང་རིམ་པ་མ་གཏོགས་ཅིག་རྩ་བ་ཉིད་ནས་ཅིག་བསམ་ཤེས་བྱས་སོང་བསམ་པ་ཅིག་དང་ད་ག་ནང་བཞིན་གི་འདི་འདྲའི་གི་ཐོག་ལ་ཅིག་ཉན་ཞིབ་དང་ཨ་ནི་དེ་འདྲའི་གི་ཐོག་ལ་ཅིག་གནད་དོན་དངོས་གནས་དེ་ག་བ་ཡོད་མེད་ཀྱི་འབྱུང་རྩ་འདྲ་བོ་ཅིག་འཚོལ་ཡ་དང་དེ་འདྲའི་གི་ཐོག་ལ་རྩ་བ་ཉིད་ནས་ཉི་མ་གཅིག་གི་ལས་ཀ་བྱས་སོང་བསམ་པ་ཅིག་ད་ཕྱི་ལོགས་ཀྱི་མི་སུ་ཅིག་ཡིན་པ་ཡིན་ན་བྱུང་ཡོང་ཡོད་མ་རེད། ད་ནང་བཞིན་གི་དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ག་འདྲས་གསུང་གི་ཡོད་རེད་ཟེར་ན་ད། དེ་འདྲའི་གི་ད་ལྟའི་གནས་སྟངས་འདི་ཚོ་ཚང་མ་གི་འབྱུང་རྐྱེན་དེ་ཨ་ནི་རྔ་བ་རང་སྐྱོང་ཁུལ་གི་ནི་ད་ལྟ་གི་དམར་ཤོག་གི་དྲུང་ཆེ་དང་ད་ལྟ་དེ་རྔ་བ་རང་སྐྱོང་ཁུལ་གི་ཨ་ནི་ད་ལྟ་འཐབ་ཕྱོགས་གཅིག་གྱུར་ཁང་གི་ཨ་ནི་འགོ་གཙོ་ད་ནང་བཞིན་གི་ཆོས་ལུགས་ལས་ཁུངས་གི་འགོ་གཙོ་དེ་ནང་བཞིན་དུ་རྔ་བ་རྫོང་གི་ཨ་ནི་ད་དམར་ཤོག་གི་དྲུང་ཆེ་དེ་ནང་བཞིན་དུ་རྔ་བ་རྫོང་གི་རྫོང་དཔོན། དེ་ནང་བཞིན་དུ་སི་ཁྲོན་ཞིང་ཆེན་གྱི་དམར་ཤོག་དྲུང་ཆེ་འོ་འདི་ཚོ་ལ་ཨ་ནི་དངོས་སུ་ཐད་ཀར་གྱི་འབྲེལ་བ་ཡོད་བསྡད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་པ་སོང་ཙང་འདི་ཚོ་གིས་ཨ་ནི་ད་ཅིག་སྲིད་བྱུས་འཛིན་སྟངས་དང་འདི་ཚོ་གི་ལག་བསྟར་བྱེད་སྟངས་ཀྱི་ནང་དོན་གྱི་ཐོག་ནས་ཨ་ནི་ད་ལྟའི་རྔ་བའི་ཛ་དྲག་གི་གནས་ཚུལ་དང་དཀའ་སྡུག་གི་གོ་རིམ་དེ་བརྒྱུད་ཡོང་བ་ཡིན་ཙང་ཨ་ནི་འདི་ཚོ་གི་ད་ཅིག་བྱས་ཉེས་འདྲ་མ་སོང་ན་ང་ཚོ་གསལ་བོ་བྱས་ནས་ཤེས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་ནས་ད་ཅིག་ཁོང་རང་གི་གསུང་གི་རྡོག་རྡོག་འདྲ་བོ་དེ་དེ་འདྲ་ཅིག་རེད་ཤག་ལགས། ལགས་སོ། དེ་ང་ཚོ་ཞིག་གི་རྡ་རམ་ས་ལ་ནས་འཇམ་དབྱངས་གྲགས་པ་ལགས་ཀྱིས་ཁ་པར་བཏང་གི་འདུག་འཇམ་དབྱངས་གྲགས་པ་ལགས་བསམ་ཚུལ་ཡིན་ན་དྲི་བ་ཡིན་ན་མདོར་བསྡུས་ཅིག་གསུང་རོགས་གནང་། ངས་འདི་ལྟེ་བའི་སྒང་ལ་འདི་བོད་ནང་གི་ད་མི་མང་རྒྱལ་གཅེས་དཔའ་བོ་རྣམ་པ་མང་པོ་ཞིག་གིས་ང་ཚོ་གི་མི་རིགས་དང་འདི་ཧ་ཅང་ཉེན་འཕྲང་གི་དུས་སྐབས་འདི་རང་སྲོག་འདི་ཆེ་མེར་སྒྲོན་ཏེ་ད་བོད་རྒྱ་ཆེ་མི་མང་ལ་འདི་ལྟ་བུའི་འོག་གི་ད་ཧང་སང་བ་གི་ད་འདི་འདྲའི་འོག་གི་ཚུལ་དགོས་ནི་རེད། ཁོ་རང་ཚོའི་སྙིང་སྟོབས་དེ་ཕྱིར་མངོན་ནས་བསྡད་བཞག་ད་འདི་འདྲ་ག་ཅི་ཡོད་རེད། དེས་ན་ད་ང་ཚོས་འདི་ནས་དྲིལ་བསྒྲགས་བྱེད་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ང་ཚོས་འདི་འདྲའི་ལས་འགུལ་སྤེལ་གྱི་ཡོད་རེད་དེ། ཡིན་ནའང་ཨེ་ཤེ་ཡ་ཨ་རིའི་འདི་ཚོ་བི་ཨོ་ཨེ་བརྙན་འཕྲིན་ཁང་ལྟ་བུ་ཟིག་ན་ར་དངོས་གནས་དྲང་གནས་ཀྱི་ཐོག་ང་ཚོས་འདི་ན་ལས་འགུལ་སྤེལ་བ་ནང་བཞིན་གྱི་ད་ཅིག་སྟོན་ཐུབ་ཀྱི་མི་འདུག་བསམ་གྱི་འདུག་ང་དེ་ཅིག་བསམ་ཚུལ་འདི་འདྲ་ཞིག་སོང་། ལགས་སོ། དེས་ན་རྗེས་མ་གི་ལྟ་བུ་བསམ་ཡིན་ན་ད་དེ་འདྲའི་མི་མང་པོ་ཟིག་ཡོད་རེད། དེ་ཉི་མ་ཁོ་ནས་འདི་ན་འདི་19་གི་ཉི་མ་ལྟ་བུ་ཟིག་འདི་ན་ཐེག་ཆེན་གཙུག་ལག་ཁང་ལ་མི་ཧ་ཅང་མང་པོ་ཡོད་རེད། ཡིན་ནའང་འདི་ཤེས་ཨ་ར་དེའི་སྒང་ལ་ཡོད་བརྙན་འཕྲིན་གྱི་ནང་ལ་མི་མགོ་20་30་ལྟ་བུ་ཟིག་མ་གཏོགས་མི་འདུག་ལྟ་བུའི་དེ་འདྲའི་ཚོར་སྣང་ཟིག་སྤྲོད་ཀྱི་འདུག་དེ་ལྟ་བུ་ཟིག་ན་ང་ཚོས་ཅི་ཟིག་ནོ་བོད་ནང་གི་མི་དེ་ཚོ་མཐོང་བ་ཡིན་ན་རང་ངོས་ནས་ཅིག་ངོས་ན་འདི་ན་དེ་འདྲའི་ལས་འགུལ་སྤེལ་གི་ཡོད་རེད་དེ། ཁྱོད་ཚོ་ངོ་མ་འབྲེལ་མཐུད་པའི་ངང་ནས་ཅིག་དེ་འདྲ་ཅིག་བྱུང་གི་མི་འདུག་བསམ་གྱི་འདུག་དེ་འདྲའི་བསམ་བློ་ཞིག་གི་འདུག་འདི་རྗེས་མ་ཅིག་ཐུགས་བསམ་གནང་རོགས་ཟེར་རྒྱུ་དེ། ལགས་སོ། ཐུགས་རྗེ་ཆེ་ལགས། ད་ང་ཚོ་དུས་ཚོད་མང་པོ་ཅིག་མི་འདུག་འཇིགས་ཁོ་ལགས། ད་འཇིགས་ཁོ་ལགས་ང་ཚོ་དྲི་བ་ཞིག་ལ་དེ་ད་ཐེངས་འདི་རྔ་བ་ས་ཁུལ་དུ་ད་མི་དགུ་གིས་རང་ལུས་ལ་མེ་སྤར་ཏེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་གི་དོན་རྐྱེན་འདི་ནི་ད་རྒྱ་ནག་གཞུང་གིས་བཤད་ན་ད་རྒྱལ་བ་རིན་པོ་ཆེ་དང་ཕྱི་ལོགས་ན་ཡོད་པ་མང་པོ་ཞིག་ལ་ཡང་སྐྱོན་འཛུགས་ཀྱི་ཡོད་རེད། ཡིན་ན་ཁྱེད་དེ་ནས་ཡོང་ན་འདི་གི་ད་སྐྱོན་འཛུགས་ས་དེ་རྔ་བ་གི་ས་ཁུལ་གི་དཔོན་རིགས་ཚོ་འགྲོ་དགོས་ཀྱི་འདུག་བས། ཡང་ན་རྒྱ་ནག་དབུས་གཞུང་གི་འགོ་ཁྲིད་དེ་ལ་འགྲོ་དགོས་ཀྱི་འདུག་ལགས་སོ། ད་ལྟའི་རྒྱ་ནག་གཞུང་གི་དབུས་གཞུང་ཟེར་ན་དེ་ནས་ཅིག་མར་རིམ་པས་རིམ་པས་བྱས་ཅིག་ད་ཁུལ་དང་རྫོང་དང་ཤང་བྱས་ནས་མར་རིམ་པས་བྱས་ཨ་ནི་ཁོང་ཚོ་གི་ངོས་ནས་ད་ང་ཚོ་ལ་ཅིག་གི་མར་སྲིད་ཇུས་དང་མ་སོང་ན་ཅིག་གི་ལག་བསྟར་ལག་ལེན་བཀལ་སྟངས་དེ་སྒང་ནས་གཙོ་བོ་འབྱུང་རྐྱེན་དེ་འདི་སྒང་ནས་ཡོང་གི་ཡོད་རེད་བསམ་གྱི་འདུག་མ་གཞི་གི་ང་ཚོའི་ཕྱི་ལོགས་ལ་ཡོད་མཁན་གྱི་ཅིག་གི་སྐྱབས་བཅོལ་བའི་ནང་གི་ཅིག་འདི་འདྲས་ཅིག་ནས་ཁོང་ཚོ་ལ་སྐུལ་སློང་བྱས་ནས་ཁོང་ཚོ་ཅིག་ག་རེ་ལབ་པ་རེད་བ། ཅིག་གི་ཡ་ཅིག་གཞུང་ལ་ངོ་རྒོལ་བྱེད་ཡ་དང་འདི་འདྲས་གི་ད་ཅིག་དཔའ་བོ་དཔའ་མོ་མང་པོ་ཅིག་གི་རང་ལུས་མེ་སྲེག་བཏང་ཡ་དང་ཨ་ནི་ཅིག་སྐད་འབོད་བྱེད་ཡ་དང་ཅིག་རིགས་མང་པོ་ཅིག་གི་སྒང་ནས་ཁོང་ཚོ་གི་ལས་འགུལ་མང་པོ་ཅིག་སྤེལ་ཡོང་གི་རེད། འདི་ཚོ་ཚང་མ་ལོ་ཅིག་གི་ཁོ་རང་ཚོ་གི་ང་ཚོ་གི་སྒང་ལ་སྲིད་ཇུས་འཛིན་སྟངས་འདི་གི་སྒང་ནས་གཙོ་བོ་ཡོང་པ་རེད་དྲན་གྱི་འདུག་གང་ཡིན་ཟེར་ན་ཅིག་གི་ང་ཚོ་ལ། ལགས་སོ། ཅིག་སྲིད། ད་ང་ཚོ་དུས་ཚོད་མང་པོ་ཞིག་མི་འདུག་ད་མཐའ་མ་དེ་ལ་རྔ་བ་ཀུན་དགའ་རྒྱལ་མཚན་ལགས་ཀྱི་ཁ་པར་ཅིག་འདུག་ཨོ་ཁ་པར་ད་བརླག་སོང་བ་འདྲ་བོ་ཞིག་འདུག་རེད། ནས་ཨ་ཁུ་ཚེ་རིང་ལགས། ད་གོང་གི་དྲི་བ་དེ་ལ་རྒྱ་ནག་དབུས་གཞུང་གི་ལ་སྐྱོན་འཛུགས་དགོས་ཡ་ཅིག་རེད་པས། ས་གནས་ཀྱི་དཔོན་རིགས་ཚོ་སྐྱོན་འཛུགས་དགོས་ཡ་ཅིག་རེད་དགོངས་ཀྱི་འདུག་ད་ལགས་སོ། ད་ངས་འདུག་སྟེ་འོང་དུས་ཙམ་པ་ལ་ཨ་ནི་ད་དེ་སྐྱོན་དེ་འཛུགས་ས་དེ་ས་གནས་དབུས་ན་ད་དེ་ས་གནས་གཞུང་ནས་བྱས་ནས་ད་ལྟ་གི་ད་དབུས་གཞུང་གི་བར་དུ་གཅིག་ལ་གཅིག་བརྒྱུད་ནས་ཡོང་བསྡད་པ་ཅིག་རེད་མ་གཏོགས་དེ་ས་གནས་གཞུང་གཅིག་པོ་གི་བྱས་བཞག་པ་ཅིག་རྩ་བ་ཉིད་ནས་མ་རེད། ད་འདི་ཁོ་རང་ཚོའི་གོང་དུ་ནས་ཅིག་ད་ལྟ་དེ་གསར་འགོད་གསལ་བསྒྲགས་ཀྱི་སྐབས་ལ་དབུས་གཞུང་གི་མགྲིན་ཚབ་པའི་དུས་སུ་བཤད་བསྡད་པ་ནང་བཞིན་གྱི་ཨ་ནི་དེ་འདྲའི་དེ་ཚོ་དབུས་གཞུང་ནས་མར་བྱས་ནས་རིམ་པ་བྱས་ནས་ད་ནི་ས་གནས་བར་དུ་དུས་སུ་ཨ་ནི་ཅིག་ལག་ལེན་བསྟར་ཕྱོགས་ཀྱི་ཐོག་ལ་སྲིད་བྱུས་འཛིན་ཕྱོགས་ཀྱི་ཐོག་ལ་ཨ་ནི་ཅིག་ཁྱེད་ལ་ཅིག་ལམ་སྲོལ་ནང་བཞིན་གྱི་པ་ཅིག་ཡོང་བསྡད་པའི་གནས་སྟངས་ཅིག་རེད། དེ་འདྲའི་འདི་སོང་ཙང་སྐྱོན་དེ་རིམ་པ་བཞིན་དུ་ཚང་མ་ལ་ནི་ཐོག་ལ་ཡོད་བསྡད་པའི་ཨ་ནི་ཅིག་འགན་ཡོད་ཀྱི་ད་ལྟ་འགན་ཡོད་བསྡད་པའི་མི་ཚང་མ་ལ་འཕྲད་བསྡད་པ་ཅིག་རེད་མ་གཏོགས་ཨ་ནི་མི་གཅིག་ལ་དུས་སུ་འཕྲད་བསྡད་པ་ཅིག་དང་ཨ་ནི་ལྷག་པར་ལྷག་ཏུ་ད་ཅིག་ས་གནས་བྱེ་བྲག་པ་གཅིག་གི་མི་ལ་དུས་སུ་འཕྲད་བསྡད་ད་ཧ་ཅང་གི་ཁག་པོ་རེད་བསམ། ཐུགས་རྗེ་ཆེ་ཞུ་ནས་ད་ང་ཚོས་གོང་དུ་བཅར་འདྲི་ཞུས་ན་ཀིརྟི་བྱེས་པ་གྲྭ་ཚང་གི་བཀའ་ཉག་ཚེ་རིང་ལགས་དང་དེ་བཞིན་དུ་གྲོང་ཁྱེར་ནིའུ་ཡོག་ཁུལ་དུ་འཚོ་སྡོད་པ་བསོད་ནམས་འཇིགས་ཁོ་ལགས་རྣམ་གཉིས། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ནས་ཡིན། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ད་རྒྱ་ནག་གི་ཆབ་སྲིད་དང་དཔལ་འབྱོར་གྱི་འགྱུར་ལྡོག་དང་གུང་ཁྲན་ཏང་བརྟན་ལྷིང་ཡོང་མིན་གྱི་ཐོག་ཏུ་བགྲོ་གླེང་བྱེད་རྒྱུ་ཡིན་པས་རྣམ་པ་ཚོས་དུས་ལྟར་ཉན་པར་ཞུ། ནས་རྣམ་པ་ཚོས་ཁ་པར་དུ་ནས་ཡོང་བ་ར་ཐུགས་རྗེ་ཆེ་ཞུ་ནས་ཡིན། ཐུགས་རྗེ་ཆེ།